རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་ལས་རིམ་གྱི་ནང་ལོགས་ལ་ཡ་ད་ཁ་སང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སླེབས་པའི་གི་སྐབས་ལ་ཡ་ད་ང་ཚོ་བོད་པའི་གསར་འགྱུར་ནང་དེར་མང་པོ་ཐོན་ཡོད་རེད། ང་ཚོ་ཕ་གི་ལ་ཡ་བུ་མོ་གཅིག་གིས་ཨ་ནི་སོ་སོའི་སྐུ་ལུས་མེ་སྲེག་གཏོང་ཡ་གི་ཨ་ནི་དུས་སུ་ཐབས་ཤེས་གནང་ཡོད་རེད། ཨ་ནི་འདི་ཁོ་རང་ཨ་ནི་ད་དེ་རིང་ང་དངོས་སུ་ད་ལྟ་སྨན་ཁང་ནང་ལ་ཡ་ཁོ་རང་ཐུག་བྱས་ནས་ཨ་ནི་དེའི་གི་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་དང་ཨ་ནི་ཕ་གི་ལ་ཡ་ག་འདྲ་བྱུང་ཡོད་མེད་སྐོར་ལ་ཡ་ང་ཚོ་བཀའ་འདྲི་ཞུ་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མར་ཁྱོད་རང་སུ་ཡིན་མིན་དེ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ཨོ། ངའི་མིང་བློ་བཟང་གཡུལ་ངེས་ཡིན། ལགས་སོ། ཨ་ནི་ངའི་ཨ་མ་དབུས་གཙང་ནས་རེད། གཙང་པ་རེད། ལགས་སོ། རེད། ད་ཁ་སང་ཁྱོད་རང་ཞི་ཅིན་ཕིང་དེ་སླེབས་པའི་སྐབས་ལ་ཡ་ཨ་ནི་ཁྱོད་རང་ཕ་གི་ལ་ཡ་ཁྱོད་རང་བོད་པ་གི་ཕ་གི་ལ་ངོ་རྒོལ་ཅིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་ཁྱོད་རང་ཕ་གི་ལ་ཕེབས་བྱས་ནས་ཕ་གི་རང་ལུས་མེ་སྲེག་གཏོང་ཡ་གི་ཐབས་ཤེས་ཐུགས་སུ་གནང་ཤག་ཨ་ནི་དང་པོ་ཅིག་བསམ་བློ་དེ་ད་རང་ལུས་མེ་སྲེག་གཏོང་ཟེར་དུས་དངོས་གནས་དྲང་གནས་ང་ཚོ་ཡིན་དུས་སེམས་ནང་དེ་འདྲའི་དྲན་པ་ཙམ་གྱིས་ཅིག་འདར་སོ་རྒྱག་ཡ་གི་གནད་དོན་ཡོད་རེད་པ། ཁྱོད་རང་དེ་འདྲའི་གི་བློ་སྟོབས་ཆེན་པོ་ཅིག་དེ་འདྲའི་གི་སྙིང་སྟོབས་ཆེན་པོ་ཅིག་བསམ་བློ་འདི་ག་ནས་ག་འདྲས་སེ་འཁོར་སོང་། དང་པོ་འདི་ང་ངོ་སྤྲོད་བྱེད་རོགས་བྱེད་དང་། ད་འདི་གསལ་བོ་རེད་ཟེར་ན་ཁ་སང་ངས་འདི་འདྲ་ཚེས་12་ཉིན་མ་དེ་ལ་ཨ་ནི་ང་ཚོ་སྦག་ས་ཚོགས་ཆུང་གི་ཝི་ཅེཊ་གི་གུ་རུབ་ནང་ལོགས་ལ་ཨ་ནི་སུད་སི་བོད་རིགས་མི་མང་ཚོགས་གཙོ་སྙིང་པོ་གི་ཝི་ཅེཊ་ཞིག་བི་ཌིའོ་ཞིག་སླེབས་ཤག་ཨ་ནི་ཚོགས་གཙོ་སྙིང་པོ་གིས་ཨ་ནི་རྒྱ་ནག་གི་པྲེ་སི་ཌེན་ཊི་དེ་ཡ་ཨ་ནི་ཞི་ཅིན་ཕིང་དེ་སུད་སི་ལ་སླེབས་ཀྱི་རེད། ཨ་ནི་ཁོ་རང་གིས་ཨ་ནི་ངོ་རྒོལ་རྒྱག་ཡས་ཀྱི་ཨ་ནི་གོ་སྐབས་ཤིག་སུད་སི་གཞུང་ལ་སྙན་ཞུ་ཕུལ་ཡོད། ཨ་ནི་འདི་ནང་ལོགས་ལ་སྙན་ཞུ་ནང་ལོགས་ལ་ཨ་ནི་ཚེས་15་དང་ཚེས་17་ཨ་ནི་དུས་གཉིས་སྐད་འབོད་རྒྱག་ཡས་ཀྱི་གོ་སྐབས་རག་ཡོད་ནས་ཨ་ནི་གོ་སྐབས་རག་སོང་ཟེར་ནས་དེ་འདྲས་ཅིག་གསལ་བསྒྲགས་ཤིག་མར་སླེབས་སོང་། ཝི་ཅེཊ་ནང་ལོགས་ལ། ཨ་ནི་འདི་རྗེས་ལ་ག་ལ་གང་འཚམ་རྗེས་ལ་ཨ་ནི་ང་ཚོ་སྦག་ས་ཚོགས་པ་གི་ཚོགས་གཙོ་གི་ཡང་སྒོ་ནས་གསལ་བསྒྲགས་ཤིག་མར་གནང་། གསལ་བསྒྲགས་ཤིག་སྤྲད་དུས་ཨ་ནི་འདི་ད་ལྟ་100%་ཐག་ཆོད་ཡོད་མ་རེད། ཨ་ནི་འདི་ད་ལྟ་སྐད་ཆ་མར་ཤོར་རྒྱུ་དེ་འདྲ་རེད། དངོས་གནས་བྱས་ན་འདི་ད་ལྟ་སྐད་ཆ་འདི་100%་ཐག་ཆོད་ཡོད་མ་རེད་གསུངས་སོང་། ཨ་ནི་འདི་ག་རང་ཉི་མ་སོ་སོ་སེམས་པ་ནང་ལོགས་ཅིག་དྲན་དེ་ལ་ག་ལབ་རེད། ད་ཞི་ཅིན་ཕིང་སུད་སི་ལ་སླེབས་ཚར་རྗེས་ལ་ད་ཅིག་ང་ཚོ་ངོ་རྒོལ་རྒྱག་ཡའི་དུས་ཚོད་གོ་སྐབས་འདྲ་བོ་ཞིག་རག་བྱུང་ན་ཅིག་ག་རེ་བྱེད་ཐུབ་ཀྱི་འདུག་ང་རང་བསམ་བློ་ཞིག་བཏང་ཡོད་མ་དེ་ཉི་མ་དེ། ཨ་ནི་རྗེས་ལ་ཚོགས་གཙོ་སྐད་ཆ་ཞིག་གོ་ནས་ཡང་འདི་རྗེས་འདི་སེམས་པ་དེ་སྐད་འབོད་རྒྱག་ཡའི་གི་གོ་སྐབས་དེ་རག་གི་མ་དྲན་ནས་ཡང་བསམ་བློ་དེ་ཕར་འགྱུར། ཨ་ནི་འདི་རྗེས་ལ་ཉི་མ་གཉིས་རྗེས་ལ་ཨ་ནི་ང་ཚོ་ཚོགས་གཙོ་རང་གིས་འདི་ཝི་ཅེཊ་ནང་ལོགས་ལ་གསལ་བསྒྲགས་ཡག་པོ་བྱས་སོང་། ཨ་ནི་འདི་གཟའ་ཉི་མ་བསམ་བློ་བཏང་དུས་གཟའ་པ་སངས་འདྲ་བོ་ཞིག་ཡིན་དྲན་སོང་དེ་དུས། ཨ་ནི་ཁོ་གིས་ཁོས་བཤད་ང་ཚོ་ཚོགས་གཙོ་གིས་བཤད་ལ་ཨ་ནི་ང་ཚོ་ངོ་རྒོལ་རྒྱག་ཡ་ལ་ཨ་ནི་ཆོག་མཆན་རག་ཡོད་རེད། ཨ་ནི་ཆོག་མཆན་རག་པ་མ་ཟད་ཨ་ནི་འདི་སྐད་འབོད་རྒྱག་ཡ་ལ་ཨ་ནི་བགོ་བཤའ་གཉིས་རྒྱག་ཡོད་རེད། སུད་སི་ནང་ལོགས་ལ་ཨ་ནི་ཀན་ཊོན་25་ནང་ལོགས་ནས་ཨ་ནི་12་12་བྱས་ནས་བགོ་བཤའ་རྒྱག་ཡོད་རེད་གསུངས་སོང་། ཨ་ནི་འདི་ནང་ལོགས་ནས་12་སྔོན་ལ་འགྲོ་མཁན་འདི་ཨ་ནི་བན་ལ་འགྲོ་གི་རེད། ཨ་ནི་རྗེས་12་རྗེས་ལ་འགྲོ་མཁན་འདི་མར་ཇེ་ནི་ཝ་ལ་འགྲོ་གི་རེད་གསུངས་སོང་། ཨ་ནི་འདི་དུས་འདི་རྗེས་ལ་ངའི་སེམས་ནང་ལོགས་ལ་ད་སེམས་ནང་ལོགས་ལ་ངས་ཁོ་རང་ཅིག་ག་ལབ་རེད། སྐད་འབོད་ཐོག་ལ་ཅིག་བྱེད་དགོས་དྲན་ནས་ཇི་ལྟར་ནམ་རྒྱུན་ནས་སྐད་འབོད་ག་དུས་འགྲོ་བ་ལ་བྱས་ནས་སྐད་འབོད་ལ་ཆ་རྐྱེན་འགྲོ་ག་ཚོད་དུས་ཚོད་ཐོན་བ་ནས་ང་རང་སྐད་འབོད་ལ་འགྲོ་མཁན་གྲས་ཡིན། འདི་ཉི་མ་དེ་ད་ཞི་ཅིན་ཕིང་སླེབས་ཚར་བ་དུས་ཨ་ནི་ང་རང་ཅིག་ག་ལབ་རེད། ཅིག་གང་དྲག་དྲག་ག་རེ་ཅིག་བྱེད་དགོས་ན་ཅིག་སུ་སེམས་པ་ནང་ལོགས་དྲན་ས་ཅིག་བྱེད་དེ་ཐབས་ཤེས་བྱེད་དགོས་འདུག་ཅིག་སྐད་འབོད་ནམ་རྒྱུན་ནང་བཞིན་སྐད་འབོད་ཆུང་ཆུང་དེ་འདྲ་རྒྱག་བསྡད་ན་ནི་འདི་གིས་ནི་འགུལ་སྐྱོད་ཐེབས་ཀྱི་མི་འདུག་བསམ་ད། ཨ་ནི་དགོང་དག་དེ་ལ་བསམ་བློ་རེ་བཏང་དེ་ཨ་ནི་སོ་སོ་ཚོར་བ་ཞིག་སླེབས་དུས་བསམ་བློ་ནང་ལ་ག་རེ་འཁོར་ཟེར་བ་རེད་ཟེར་ན། བོད་ལ་ད་མི་200་མིན་རང་ལུས་མེར་སྲེག་བཏང་ཡོད་རེད་ཟེར་འདུག་པ་དོ། ཨ་ནི་བོད་ནང་ལ་མི་གྲོངས་སྐྱོན་དེ་ཚོ་ག་ཅིག་སྐད་ཆ་དེ་འཛམ་གླིང་ཕྱི་ལོགས་ལ་ཁྱབ་ཐུབ་ཀྱི་ཡོད་མ་རེད། ག་ཅི་ན་རྒྱ་མི་ཁོ་རང་ཚོའི་སྐད་ཆ་དེ་མར་མནན་འདི་བར་ལ་སྐད་ཆ་འགག་བསྡད་ཡོད། ཨ་ནི་ངས་བསམ་ས་དེ། ངས་རང་ལུས་མེར་སྲེག་དེ་ངས་ད་དོ་ཞིག་ད་སུད་སི་ལ་ཞིག་བཏང་བ་བྱུང་བ་ར་ཞིག་ན། སུད་སི་ལ་བྱུང་བ་ར་ཞིག་ན། འཛམ་གླིང་རྒྱལ་ཡོངས་ལ་ཨ་ནི་ཅིག་གསལ་བསྒྲགས་ཤིག་ཧ་གོ་ཡ་ཅིག་ཨ་ནི་བོད་པ་ལ་ཡ་ཅིག་བོད་པ་ལ་དཀའ་ལས་ག་ཚོད་ཡོད་མེད། བོད་ལ་བོད་ལུང་པ་ལ་ཨ་ནི་ཆོས་དད་རང་དབང་རང་མེད་སྐྱོ། བོད་མི་མང་ལ་རང་དབང་མེད་སྐྱོ། དེ་འདྲའི་ གི་ཨ་ནི་གསལ་བསྒྲགས་ཁེལ་ཆེད་དུ་ཨ་ནི་ངའི་སེམས་པ་ནང་ལོགས་ལ་དེ་ག་རང་ད་རང་ལུས་མེར་སྲེག་བཏང་ཡག་གི་བསམ་བློ་དེ་འཁོར། དེ་དུས་བསམ་བློ་དེ་འཁོར་སོང་། ཨ་ནི་དེ་ནས་བསམ་བློ་གཉིས་པ་ཞིག་ལ་ལྟ་བ་རེ་བྱེད་དུས་ཨ་ནི་སྤྱི་ཟླ་འདི་ཟླ་བ་འདི་གི་ཏ་རིག་ཚེས་17་ཉིན་མོ་དེ་ལ་ཨ་ནི་ཚེས་18་དགོང་དག་ཚེས་18་ཉིན་མོ་དེ་ལ་ཨ་ནི་ཁོ་UNO་ལ་ཕེབས་མར་འགྲོ་ཡས་ཀྱི་དུས་ཚོད་ཅིག་ཁོ་ཚོ་གི་མི་ཊིང་ཅིག་ཡོད་ལ་དེ་འདྲ་ཞིག་གོ་སོང་། ཨ་ནི་ང་སྦར་སེལ་གྱི་ད་ལྟ་སྐད་འབོད་ཀྱི་གུ་རུབ་ནང་འགྲོ་བ་ར་ཕྱིན་ན་ཚེས་17་ལ་འཁེལ་གྱི་འདུག་ཨ་ནི་ཚེས་15་དེ་སྐད་འབོད་འགྲོ་བ་ཕྱིན་ན་བན་ལ་འཁེལ་གྱི་འདུག་ངའི་བསམ་བློ་བཏང་ཡ་ད་རང་ལུས་མེར་སྲེག་བཏང་བ་ར་ཕྱིན་ན་བྱུང་བ་ར་ཕྱིན་ན་ངས་བན་ཁོ་རང་རང་ལ་བྱེད་དགོས་དྲན། ག་ཕྱིན་ན་སྦར་སེལ་ལ་གུ་རུབ་ནང་ལ་ཆ་ལ་འགྲོ་བ་ར་ཕྱིན་ན་སྦར་སེལ་མི་དེ་ཚོ་བཀག་ཡ་གི་ཐབས་ཤེས་བྱེད་ཀྱི་རེད་ཟེར་སོང་། ཨ་ནི་སྤྱིར་བཏང་ང་སུད་སི་ཕྱི་ལོགས་མི་ཕྱི་ལོགས་སུད་སི་ནང་ལོགས་ལ་མི་ངོ་ཤེས་མང་པོ་ཞིག་རག་མེད། གྲོགས་པོ་སྦར་སེལ་ལ་ཡོད་གྲོགས་པོ་རྐང་གསུམ་ཞིག་ཡོད་རེད། འོ་དེ་མ་གཏོགས་ཞིག་རག་ངོ་ཤེས་མེད། ཨ་ནི་དེ་དུས་སྤྱིར་བཏང་ནི་ང་དེ་བསྡད་ས་དེ་ངའི་གྲོགས་པོ་རྩ་ལ་བསྡད་ཀྱི་ཡོད། ཨ་ནི་ཡིན་ད་ང་ངེད་ཀྱི་བསྡད་ས་དེ་སྐྱབས་བཅོལ་ཁང་བསྡད་ས་ཞིག་རེད། ཨ་ནི་ཕ་གི་ལ་བསྡད་ས་དེ་ལྕགས་སྲིན་པོ་ཡིན་ཙང་ཨ་ནི་ང་གྲོགས་པོ་བརྗོད་གྲོགས་པོ་དེ་ཁོ་རང་ནང་ལ་བསྡད་བཞག་ཡོད་ཆ་ཅན། ཨ་ནི་ངའི་གཟའ་པ་སངས་དེ་ལ་ངའི་སེམས་པ་ནང་ལ་ང་རང་དམིགས་ཡུལ་འགྲིག་ཚང་མ་བྱས་ཚར། ད་དེ་འདྲ་ཅིག་བྱེད་དགོས་བསམ་ནས་དམིགས་ཡུལ་ཞིག་འགྲིག་ཚར་ནས་ཨ་ནི་གཟའ་སྤེན་པ་དེ་ལ་ངའི་གྲོགས་པོ་ལ་གྲོགས་པོ་ཐུག་གྲོགས་པོ་ད་དགོང་དག་མཚན་ཕྱི་པོ་ལས་ཀ་ཚར་ནས་སླེབས། ང་ཞོགས་ཀས་ཡར་ལངས་ངས་ལངས་ཨ་ནི་ཁ་ལག་ཞོགས་ཇ་འདྲ་བོ་བཟོས་ཁོ་ལ་གྲ་སྒྲིག་འདྲ་བོ་བྱེད་ཕྱིན་པ། ཁ་ཅིག་ན་ཁོ་ལས་ཀ་འགྲོ་དགོས་རེད། ང་ལས་ཀ་ཡོད་མ་རེད་དེ་འདྲ་དུས། ངའི་དམིགས་ཡུལ་དེ་ག་རེད་ད་ང་མར་བན་ལ་འགྲོ་ཡ་ར། ཨ་ནི་ངའི་གཟའ་སྤེན་པ་ཉི་མ་དེ་ངའི་གྲོགས་པོ་དེ་ངས་རང་གྲོགས་པོ་ལ་ལབ་ཡིན། ང་སང་ཉིན་བན་ལ་སྐད་འབོད་འགྲོ་གི་ཡིན་ལབ་ཡིན། ངའི་གྲོགས་པོ་གིས་ལབ་སོང་། ཁྱོད་ཡིན་གཅིག་མིན་གཅིག་གཟའ་སྤེན་ཉི་མ་ལ་ག་ཅིག་འགྲོ་དགོས་ཡོད་ས། མིག་དམར་ལ་ད་ལྟ་འདི་མཉམ་དུ་ཇེ་ནི་ཝ་ལ་འགྲོ་ན་འགྲིག་གི་འདུག་ལབ་སོང་། ཁོ་ག་གྲོགས་སྐད་ཆ་དྲིས་སོང་། སྤྱིར་བཏང་ནས་ང་གཟའ་ཉི་མ་རང་འགྲོ་འདོད་འདུག་ཁ་ཤས་གཟའ་ཉི་མ་ཉིན་མོ་དེ་ལ་ཨ་ནི་ཤི་ཅིན་ཕིང་སླེབས་ཀྱི་ཡོད་རེད། འོ་དེ་ཉིན་མོ་དེ་སྐད་འབོད་རྒྱག་འདོད་འདུག་ལབ་ཡིན་ངས་ཁོ་ལ། ཨ་ནི་ད་ཁྱོད་རང་འདོད་པ་བྱེད་ས་ངའི་གྲོགས་པ་གིས། ཨ་ནི་ང་ཉིན་གུང་ཆུ་ཚོད་3་པ་ལ་ཨ་ནི་ནང་ནས་མར་ཐོན། ནང་ནས་མར་ཐོན་ངས་ལ་ཁོ་གསང་སྤྱོད་ལ་ཐེངས་མ་ཞིག་འགྲོ་སོང་། ཁོ་གསང་སྤྱོད་ཐེངས་མ་འགྲོ་རྗེས་ཨ་ནི་ང་ཚོའི་Schrank་ལབ་ཀྱི་རེད་ད་ཡིན། ད་ང་ཚོའི་འཇར་མ་ནི་སྐད་གྲོ་རྒྱབ་ན་གོ་སྒམ་དེ། ཁོ་ག་ཅིག་ཁ་ཁ་རེད། ངའི་ག་ཅིག་ཁ་ཁ་རེད། ཨ་ནི་ངའི་ནང་ལོགས་ལ་ཡི་གེ་ཅིག་སྦྱར་བཞག་ཡིན་པ། འདི་རྗེས་ལ་ང་ལ་གནས་ཚུལ་ཅིག་བྱུང་བ་ལ་བྱས་ན་ཨ་ནི་འདི་རྗེས་མ་ང་གནས་ཚུལ་ཅིག་བྱུང་བ་ལ་བྱས་ན་འདི་དུག་ལོག་འདི་ཚང་མ་ཨ་ནི་མི་སྐྱོ་བོ་འདི་ཚོ་ལ་སྤྲད་བཞག་རོགས་བྱེད་ལས། བྱས་ཙང་དུག་ལོག་ཡག་ག་འདི་ཚོ་ཡིན་འདི་ལ། ཨ་ནི་འདི་ནི་ང་ཆུ་ཚོད་3་པ་ལ་ཐོན་འགྲོ་ཡིན་ང་མ། ཆུ་ཚོད་3་པ་འདི་གཟའ་སྤེན་པ་ཉིན་མོ་འདི་རེད། ཨ་ནི་ཆུ་ཚོད་3་པ་མར་ཐོན་ཨ་ནི་ད་ལྟ་ཇུམ་བོ་ལབ་ས་ད་ལྟ་ཚོང་ཁང་ཞིག་ཡོད་རེད། འོ་དེ་ནས་ཨ་ནི་ང་ས་སྣུམ་ཉོ་ག་འགྲོ་ཡིན་པ་ཕ། ཇི་ལྟར་ནི་ངས་ཉི་མ་ད་ལྟ་ཚོགས་པ་ཐོག་ལ་ཨ་ནི་ས་སྣུམ་འགྲོ་ཉོས་བྱེད་དུས་ཕ་གིར་ང་ཇུམ་བོ་ལབ་ས་དེ་ལ་རག་གོ་ལབ་ནི་ངས་ཧ་གོ་ས། ཨ་ནི་ངའི་དམིགས་ཡུལ་འདི་ག་ར་ཨ་ནི་ཇུམ་བོ་ལབ་ས་དེ་ཕར་འགྲོ་ཨ་ནི་ས་སྣུམ་ཅིག་ཉོས་ཡིན་པ། ས་སྣུམ་ཉོས་ནས་ཨ་ནི་ང་ད་དེ་དགོང་དག་ང་བསྡད་ས་གོ་གོ་བསྡད་ས་དེ་ང་ཕ་ངའི་སྣེ་ལེན་ཁང་ལ་ཕར་འགྲོ། སྣེ་ལེན་ཁང་ལ་བསྡད་ཡིན་ཕ། སྣེ་ལེན་ཁང་ལ་བསྡད། ཨ་ནི་སྣེ་ལེན་ཁང་ལ་ཨ་ནི་ངེད་ཀྱི་ཉལ་རོགས་ཅིག་ཡོད་རེད། དེ་ཁོ་བོད་པ་རེད། བྱས་ཙང་ནི་ང་ནི་ཆ་ཆེན་ཡོང་གོ་མ་ར་ཕ་གི་སྣེ་ལེན་ཁང་ལ་ཡོང་གི་མེད་འགྲོ་གི་མེད་ང་བྱས་ཙང་ནི། ཨ་ནི་འདི་ཉི་མ་དེ་ཁོ་ཧོབ་ཏ་མེད་སླེབས་པ་དེ་ཁོ་ཧང་འགྲོ་ས་ཤག་ཁོ། ད་རེས་ལོ་མང་པོ་རྗེས་ལ་ཁྱོད་དགོང་དག་མར་ལོག་སླེབས་སོང་ལབ་འདི་འདྲ་ཁོ་ཧང་འགྲོ་ས་ཤག་ཁོ། ཨ་ནི་བྱས་ཙང་ནི་ང་སང་ཉིན་སྐད་འབོད་འགྲོ་ཡས་ཡོད་གོ་ཕྱིན་ང་དེ་ནས་དེ་སླེབས་ཡིན་ལབ། ཨ་ནི་སྐད་འབོད་འགྲོ་ཡས་ཡིན་ན་ཁྱོད་སྦར་སེལ་ནས་ཁ་ཐུག་འགྲོ་ན་འགྲིག་གི་འདུག་ཟེར། ཨ་ནི་སྦར་སེལ་ནས་འགྲོ་བ་ལ་གོང་ཆེ་ཡ་ཆགས་ཀྱི་རེད། ང་དེ་ནས་ད་ལྟ་ང་བསྡད་ས་དེ་ནས་གོང་ཁེ་ཡ་ཡོད་རེད། འོ་ཕྱིན་ང་དེ་སླེབས་ཡིན་ལབ་ཡོད་ཁོ་རོགས་པ་དེ་ལ། ཨ་ནི་ཁོ་ཡི་ཞེ་དྲག་མགོ་ཧ་གོ་ཡོད་མ་དེ་ཐོག་ལ་དེ་ནས། ཨ་ནི་ཁོ་ང་ཁ་ལག་བཟོས་ཡོད་ད་དེ་ནས་ཐབ་ཆས་ད་དེ་ནས་ཁ་ཁོ་ཞིག་ཕ་གི་ང་རུམ་ད་ལྟ་བསྡད་ས་དེ་ལ་སྣེ་ལེན་ཁང་ལ་མེད། ཨ་ནི་ཁོ་གི་ཁ་ལག་བཟོས་ས་ང་ལ་ཁ་ལག་བཟོས་ཁ་ལག་སྤྲད་ས། ཨ་ནི་ཁོ་ང་ལ་ཁ་ལག་བཟོས་པའི་སྐབས་དུ་ཨ་ནི་ལམ་སེང་ངས་འགྱིག་དམ་ཆུ་གི་འགྱིག་དམ་ཅིག་ལེན། ཨ་ནི་ཆུ་འགྱིག་དམ་དེ་ལི་ཊར་2་བྱས་པ་ཆུ་འགྱིག་དམ་ཞིག་འདུག་འོ་དེ་ནང་ལ་ཨ་ནི་ངས་ས་སྣུམ་དེ་ཕར་གསང་སྤྱོད་པོ་ལ་ཡར་འགྲོ། གསང་སྤྱོད་སྒོ་བརྒྱབ། ཨ་ནི་ས་སྣུམ་དེ་ཕར་བླུགས་ཡིན། ཨ་ནི་ས་སྣུམ་བླུགས། ཨ་ནི་དེ་རྗེས་ལ་ས་སྣུམ་འགྱིག་དམ་དེ་ མ་གི་གད་སྙིགས་སྦུག་ལ་བདའ། ཨ་ནི་དེ་ད་དུང་བློ་ཞེ་དྲག་བདེ་མ་སོང་། གསང་སྤྱོད་ནང་ལོགས་ལ་ཨ་ནི་རས་ཅིག་བཞག་ཤག་རས་དེ་ག་ནི་ས་སྣུམ་དེ་ཞིག་སྤོས་མེ་མགྱོགས་ལ་ཟིན་གི་འདུག་ངས་ལྟ་ཡིན་པ། མེ་སྤར་ནས། དེ་མེ་མགྱོགས་པོ་ཟིན་གི་འདུག་ཨ་ནི་ཡ་ཡ་ཨ་ནི་འགྲིག་གི་འདུག་དྲན་སོང་། དེ་དུས་ཨ་ནི་མགྱོགས་པོ་མགྱོགས་པོ་བསད་ཡིན། ག་ཅི་ན་ཡང་དྲི་མ་ཁ་ན་མི་གི་དོགས་པ་ཟ་གི་ར་དྲན་ནས་ཨ་ནི་མེ་བསད། ཨ་ནི་དེ་གང་དེ་ཁྱེར་ཨ་ནི་ཕྱི་ལོགས་ཐོན་ང་རང་ཇོ་ལགས་ནང་ལ་ཡར་བདའ། ཨ་ནི་ང་ཚོ་གི་ཡང་སྣེ་ལེན་ཁང་ལ་ཁོ་རང་ལ་དུག་ལོག་བཞག་ས་ཡོད་རེད། སོ་སོ་སོ་མི་རེ་ལ། ངས་ཡང་འདི་ནང་ལོགས་ལ་ཡར་བདའ། ཨ་ནི་དགོང་ཇ་འདི་ནང་ལོགས་ལ་ཡར་བདའ། ཨ་ནི་འདི་བར་ལ་ཡང་ངས་དུག་ལོག་རྙིང་པ་དེ་འདྲ་མང་པོ་ཞིག་ཡོད། རྙིང་པ་དེ་ཚོ་ཚང་མ་བཏོན། ཨ་ནི་ང་ཚོ་གི་སྣེ་ལེན་ཁང་བསྡད་ས་རྩ་དེ་ལ་ཨ་ནི་དུག་ལོག་གཡུག་ས་ཡོད་རེད། དེ་འདྲའི་སྐྱོ་བོ་ལ་དུག་ལོག་སྤྲད་ས་དེ་གཡུག་ས་དེ་རེད། ཨ་ནི་དྲག་ཤོས་པ་ལ་བླུགས། ཨ་ནི་དེ་དུག་ལོག་སྐྱོ་བོ་གཡུག་ས་དེ་ལ་བླུགས་གཡུག་བཞག་ཡིན་པ། སེམས་པ་ནང་ལ་དེ་འདྲའི་དེ་དུས་ཞེད་སྣང་དང་ངར་སྐད་དང་དེ་འདྲ་ཅི་ཡང་མི་འདུག་དམིགས་ཡུལ་འདི་གལ་ཆེ་ཤོས་ག་རེ་མཐོང་གི་འདུག་དེ་དུས་ཉིན་མ་དེ་ལ། ད་ངའི་དམིགས་ཡུལ་འདི་འགྲུབ་པ་ཤོག་ཟེར་ནས་ང་རང་རང་ལུས་མེ་སྲེག་བཏང་ཡ་དེ་དམིགས་ཡུལ་འདི་འགྲུབ་པ་ཤོག་ཟེར་ནས་ང་རང་འདི་ག་རང་ཁོ་རང་ལ་དྲན་བསྡད་ཡོད་འདུག་ཨ་ནི་དགོང་དག་ཁོ་ཙམ་ཁ་ལག་ཟ་བྱས། ཨ་ནི་ཁོ་གི་སྐད་ཆ་ཞིག་བཤད་བསྡད། ཨ་ནི་ང་སྐད་ཆ་མང་པོ་བཤད་རོགས། ཨ་ནི་ངེད་ཀྱི་བསམ་བློ་བཏང་ཕྱོགས་ཅིག་ནམ་སྔོན་ལ་བསམ་བློ་ག་རེ་བཏང་འདོད་རེད་ཅིག་ད་ང་རང་ལུས་མེ་སྲེག་བཏང་གི་ང་ཅིག་བྱེད་ཀྱི་ལ་ཡ་ཅིག་ཡོད་རོགས། འོ་དེ་སྐད་ཆ་དེ་བརླག་འགྲོ་འདུག་དེ་དེ་སེམས་ཁོས་སྐད་ཆ་མང་པོ་བཤད་བསྡད་དུས་ངའི་བསམ་བློ་བཏང་ཕྱོགས་དེ་བརླག་འགྲོ་འདུག་ཨ་ནི་ད་ང་མགྱོགས་པོ་ཉལ་གྱི་ཡིན་ལབ་ཡིན་སེང་ང་མ་སྐད་འབོད་འགྲོ་གི་ཡིན་ལབ་ནས་མ་ཉལ་བསྡད་ག་ཆེ་རེད་མ་གཏོགས་གཉིད་ད་ཤོར་མ་སོང་། ཨ་ནི་དེ་དུས་ང་གཉིད་ནང་ལོགས་མ་ཉལ་བསྡད་དུས་ད་ང་ལ་དཀའ་ངལ་ཆེ་ཤོས་ག་རེ་བྱུང་སོང་། ཆུ་ཚོད་10་པ་ནས་12་བར་དུ་མ་གཏོགས་ཨ་ནི་སྐད་འབོད་ཡོད་མ་རེད་ལབ་ནས་དེ་འདྲ་ཞིག་གོ་སོང་། ད་ངའི་ས་ཆ་དེ་ངས་ཨིན་ཊར་ནེཊ་ནང་ལོགས་ལྟ་དུས་ས་ཆ་ཝའི་སིན་ཧའུ་སི་ལབ་ཡ་དེ་ཝའི་སིན་ཧའུ་སི་རེད། ཝའི་སིན་པ་ལ་སི་ཟེར་ན་ཞིག་ད་འོ་དེ་ལ་རེད་ལབ་ངས་ས་བཀྲ་བོ་ལ་ལྟ་ཚར་ཡིན། ཨ་ནི་དེ་ནི་ད་ངེད་ཀྱི་ལས་འགུལ་དེ་ག་ནས་སྤེལ་དགོས་ཡོད་མེད། ག་དུས་སྤེལ་དགོས་ཡོད་མེད། ཨ་ནི་ག་འདྲས་སྤེལ་དགོས་ཡོད་མེད། འདི་ཐོག་ལ་བསམ་བློ་བཏང་བསྡད་ཡིན་པ། ཨ་ནི་མི་གི་སྔོན་ལ་ལབ་ཡ་དེ་ལ་ཨ་ནི་ཉེན་རྟོག་པ་མང་པོ་ཞིག་གིས་ཨ་ནི་ཐག་གཅོད་བྱེད་དགོས་རེད་ལབ་ནས་གོ་ས། དེ་འདྲ་ཡ་བཏང་གི་མ་རེད། ཉེན་རྟོག་པ་གིས་ཅིག་རྙོག་དྲ་ཁྱོད་ཚོ་ཚ་གང་བྱུང་མང་བྱུང་བྱེད་པ་ནི་མེ་མདའ་རྒྱབ་ཀྱི་རེད་ལབ་དེ་འདྲའི་གནས་ཚུལ་འདྲ་ཞིག་ཁྲམ་བསྡད་འདུག་དེ་དུས། ད་ང་རང་སོ་སོ་བསམ་བློ་སྒྲིག་དུས་ད་ག་བ་ཡག་གི་རེད། ག་འདྲ་ཞིག་ཡག་གི་རེད། ག་ནས་ལ་ངས་རང་ལུས་མེ་སྲེག་དེ་ག་འདྲས་འགོ་བཙུགས་དགོས་རེད་བསམ་བློ་བཏང་སྟེ། ཨ་ནི་བསམ་བློ་གི་ཀླད་པ་ནང་འཁོར་གི་མི་འདུག་ག་ཅི་ཟེར་ན་ཕ་གི་ས་ཆ་དེ་སླེབས་ཡོད་མ་རེད། འགོ་བཙུགས་རྒྱུ་རེད་བ། ཨ་ནི་སེམས་ཐག་གཅོད་བྱས་བསམ་ན་ད་མ་གི་སླེབས་ན་གཅིག་རེད་འགྲོ་གི་རེད་དྲན་ནས་སེམས་ཐག་གཅོད། ཨ་ནི་དེ་གོ་ད་དེ་ཉལ་ཡིན་ཉལ། ད་གཉིད་ཉལ་ག་བྱེད་རེད་མ་གཏོགས་གཉིད་ཡག་པོ་ཁུག་མ་སོང་། དང་པོ་ཁོ་ད་ཐབས་ཤུགས་དེ་ལ་གཉིད་རབ་རོབ་རེ་ཞིག་ཁུག་བྱས། ཞོགས་ཀས་གཉིད་སྔ་པོ་ཞིག་གཉིད་སད་སོང་། ཞོགས་ཀས་སྔ་པོ་ཆུ་ཚོད་5་པ་ཟིན་ཟིན་5་པ་སོང་རེད། ང་གཉིད་སད་སོང་། ཨ་ནི་ཡར་ག་ལེ་ག་ལེ་ལངས། ཁོ་རོགས་མེད་ཁོ་ལ་གཉིད་མ་བྲོ་བ་བྱས། ཁོ་ལ་ཡར་ལངས། ཨ་ནི་གཟུགས་པོ་ཞིག་བཀྲུས། ཨ་ནི་མར་ཇ་ཞིག་བཏུང་ནས་བར་མར་ང་ཚོ་གི་ཐབ་ཚང་ལ་ཕར་འགྲོ། ཇ་ཞིག་བཏུང་། ཨ་ནི་སེམས་པ་ཞེ་དྲག་ད་ག་ལ་བ་རེད། དེ་སེམས་པ་ནང་ལོགས་དངངས་སྐྲག་ཡ་བསྡད་ཡོད་འདུག་དེ་ནང་ལོགས་ད། ཨ་ནི་དུས་ཚོད་འགྲོ་ཁག་པོ་ཞེ་པོ་འདུག་ཆུ་ཚོད་5་པ་ཡར་ལངས་གཟུགས་པོ་བཀྲུས་དེ་འདྲ་བྱས་ནས་ཆུ་ཚོད་6་པ་ཟིན་མེད་ལ་དཀའ་ལས་ཁག་པོ་ཞེ་པོ་འདུག་ཡ། ང་འགྲོ་ཡས་རེད། ཆུ་ཚོད་8་དང་སྐར་མ་15་ལ་ངས་ཉི་མ་གཅིག་སྔོན་ནས་ཊི་ཀེ་ཊི་བཏོག་ས་ཡིན་མ་གི་བར་དུ་བྷེན་བར་དུ་འགྲོ་ཡས་ལ། ཨ་ནི་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ཡར་སྐོར་ར་རྒྱབ་མར་སྐོར་ར་རྒྱབ། ད་ཆུ་ཚོད་7་དང་ཕྱེད་ཀ་ཟིན་སོང་། ཆུ་ཚོད་7་དང་ཕྱེད་ཀ་ཟིན་སོང་། ཨ་ནི་ང་སྒོ་ནས་ཨ་ནི་ཉལ་ཁང་ལ་ཕར་འགྲོ་ཡིན་པ། ཨ་ནི་རོགས་པ་དེ་གིས་ལངས་ཟེར། ངའི་རོགས་པ་དེ་གིས་ལབ། ཁྱོད་བྷེན་འགྲོ་བ་རེད་བྱས་ན་ཁོ་ཡི་འགྲོ་གི་ཡིན་ཟེར། ཨ་ནི་ཁོ་ཁ་ཐུག་བཤད་པ་ཡིན། བྷེན་ད་ད་རེས་ང་འགྲོ་ཡ་ཡིན། ཁྱོད་འགྲོ་གི་འགྲོ་ན་ཁྱོད་རང་རྒྱུགས་ཟེར་ནས་ངའི་ཆ་ལ་མ་ཡོང་ལབ་ཡིན་པ་ཁོ་ལ། ད་རེས་ང་རང་དམིགས་ཡུལ་ཅིག་ཡོད་ལབ་ཡིན་ཁོ་ལ། ཨ་ནི་ཁོ་ང་ལས་བས་ལོ་ཆུང་བ་རེད་དེ། ཁོ་ཁ་ལ་ཉན་པོ་རུ་བརྗོད་རེད་ད། ཁ་ལ་ཉན་པོ་ལབ་ནས་ད་ང་ལ་བརྩི་གི་རེད་ད་དེ། ཨ་ནི་ཁོ་འགྲོ་གི་ལབ་གི་ལབ་སྐད་ཆ་པ་ར་ད། ཨ་ནི་ད་ཁོ་འགྲོ་མེད། ཨ་ནི་དེ་དུས་ངས་ལབ་དུས་ཁྱོད་ཇེ་ནི་ཝ་ལ་འགྲོ། ཇེ་ནི་ཝ་ལ་ཨ་ནི་སྐད་འབོད་རྒྱག་དུས་ཁྱོད་འགྲོ་ཤེས་ན་འགྲིག་གི་འདུག་ཨ་ལབ་མ་གི་དེ་དུས། ཁ་ཅིག་ན་ཇེ་ནི་ཝ་ལ་འགྲོ་དུས་ཨ་ནི་བ་སར་ཁོ་རང་ཚོགས་པ་འགྲོ་དགོས་རེད། ཨ་ནི་ཁྱོད་ཇེ་ནི་ཝ་ལ་འགྲོ། ང་བྷེན་འགྲོ་བཞག་གོ་ངས་ལབ་ཡིན་ཁོ་ལ། དེ་འདྲ་བྱས་ན་ད་ང་གི་བྷེན་ལ་ཐོན་ཡོད་རེད་མ། ཨ་ནི་དེ་འདྲ་གང་ཤ་ཁོ་དོགས་པ་འགྲོ་ག་རེ་ཟ་ཡ་ན། ཅིག་དོགས་པ་འགྲོ་ཟ་ཡ་ན་ག་རེ་བྱས་ན་ཧ་གོ་མ་སོང་། དེ་ཐོག་ལ་ངས་ཁོ་རྩ་བ་ཉིད་ནས་ངའི་ཆ་ལ་ཡོང་ཆོག་ཡོད་མ་རེད། ཨ་ནི་ང་མ་ང་རང་ སྣེ་ལེན་ཁང་བསྡད་ས་དེ་ནས་ཧྥ་རན་ཀིན་ཊོབ་ལབ་ཀྱི་རེད་ས་ཆ་དེ། དེ་ནས་བྱས་ཨ་ནི་མར་བན་ལ་མར་ག་རེ་ཟེར་ཨོལ་ཐོན་བར་དུ་སླེབས། ཨོལ་ཐོན་ནས་ཨ་ནི་མེ་འཁོར་བརྗེ་པོ་རྒྱག་དགོས་རེད་ང་ཚོ། ཁ་ཐུག་དེ་ང་ཚོ་བསྡད་ས་ནས་ཁ་ཐུག་མར་བན་འགྲོ་ཡ་ཡོད་མ་རེད། ཨ་ནི་ཨོལ་ཐོན་ནས་ཨ་ནི་ང་མེ་འཁོར་བརྗེ་པོ་རྒྱག་ང་མེ་འཁོར་བརྗེ་པོ་རྒྱག་ག་ལ་མ་ཤེས། མེ་འཁོར་ནས་མར་ཐོན་ཡོང་སྐབས་དུ། དམག་མི་ཉེན་རྟོག་པ་ཁ་ཤས་ཤིག་ཞུ་རྒྱུགས་དེ་ཞིག་དེ་པར་དེ་ལ། ད་ང་ཡི་ཞེད་སྣང་འདྲ་བོ་ཞིག་སྐྱེས་སོང་། ཁ་ཅིག་ག་ལ་བ་རེད། ང་སྣུམ་འཁྱེར་ཡོད་རེད་བ། ཨ་ནི་དར་ཆ་ཞིག་འཁྱེར། བོད་རྒྱལ་དར་ཞིག་འཁྱེར་ཡོད། ཨ་ནི་ཞེས་ངས་སྣུམ་དེ་འཇུ་བ་ར་བྱས་ན་ཁོང་ཚོ་གིས་རྙོག་དྲ་བཤད་ཡོང་བསམ་ནས་ཞེས་སོ། ཇི་ལྟར་ནས་དེ་དུས་ང་སེམས་ཐུབ་མ་སོང་ཁོང་ཚོས། དེ་དུས་ཨ་ནི་ཁོང་ཚོ་ང་ཚོ་གི་མེ་འཁོར་དེ་ནང་ལ་ཚད་དེ་ཞིག་མི་ཚད་དེ་ཞིག་ང་མགྱོགས་པོ་མགྱོགས་པོ་མར་ཉེན་རྟོག་པ་མ་མཐོང་བ་བྱས་ཡིབ་ནས་མར་ཐོན། ཨ་ནི་ད་ལྟ་བན་འགྲོ་མཁན་གྱི་མེ་འཁོར་སྒུག་ས་དེ་སྒུག་ཡིན། དེ་ཨ་ནི་དུས་ཚོད་ཞེ་དྲག་འགོར་མ་སོང་། སྐར་མ་5་ཙམ་མ་གཏོགས་འགོར་མ་སོང་། སྐར་མ་5་ནང་ལོགས་ལ་ཨ་ནི་མེ་འཁོར་སླེབས་སོང་། མེ་འཁོར་སླེབས། ཨ་ནི་དེ་ནས་མར་ཨ་ནི་ང་བན་བར་དུ་འགྲོ་ཡིན། དེ་བར་བོད་པ་ཁ་ཤས་ཅིག་འདུག་ཆ་ལ་ང་ཚོ་ཆ་ལ་འདུག་ཁ་ཤས་སོ་ར་ཐོ་ལ་སླེབས་རྒྱུ་ཡིན་ལབ་མཁན་དེ་འདུག་ཨ་ནི་མ་གི་ལ་ང་9་དང་ཕྱེད་ཀ་ཙམ་འབྱོར་སོང་། ཨ་ནི་9་དང་ཕྱེད་ཀ་ནས་ཨ་ནི་སྤྱིར་བཏང་ནས་ངས་སྔོན་ལ་གུ་གུལ་ལ་བལྟས་ནས་ལམ་ཁ་ག་འདྲས་འགྲོ་དགོས་མིན་གྱི་བལྟས་ཡིན་པ། ཨ་ནི་གོམ་པ་རྒྱག་ནས་ཐག་ཉེ་བོ་རེད་ཤག་གོམ་པ་རྒྱག་ནས་འགྲོ་དུས་དེ་དུས་བོད་པ་ཡང་མང་པོ་འདུག་ཨ་ནི་རུབ་རུབ་རུབ་བྱས་ནས་ཁོང་ཚོ་དཀྱིལ་ལ་འཛུལ་འགྲོ་ཡིན། ཡིན་ནའི་གཅིག་པོ་ཞིག་འགྲོ་བ་ར་བྱས་ནས་ཡང་སྔོན་འགྲོ་འགྲོ་ཞིག་རྒྱག་ཡོང་བསམ་ནས་ཞེད་སྣང་རུ་བྱུང་སོང་། ཨ་ནི་ཕ་གིར་9་དང་སྐར་མ་40་ལ་ཕ་གིར་ཀེམ་པའི་རྒྱལ་སར་སླེབས་དང་། ཨ་ནི་དེ་དུས་ཁོང་མི་ཚང་མ་གྲ་སྒྲིག་འདྲ་བོ་བྱེད་དེ་ཕ་གིར་གུར་སྤེ་སོགས་པ་དང་། ཨ་ནི་ད་ཚ་རེ་བར་ཀེམ་པའི་གི་མའིག་གྲ་སྒྲིག་བྱེད་སོགས་པ་དང་། ཨ་ནི་ང་ཟུར་ཟུར་ལ་གཅིག་པོ་ཞིག་བསྡད་དེ་དང་། དེ་དུས་ལས་འགུལ་ནམ་ས་མགྱོགས་པོ་དེ་འདྲ་སྤེལ་གི་ཞིབ་བཤེར་ཡོད་མ་རེད། ག་ཞིག་ན་ལས་འགུལ་སྤེལ་གི་འགོ་བཙུགས་ཡོད་མ་རེད་བ། ཁོ་ཚོ་གྲ་སྒྲིག་གཅིག་པོ་བྱེད་དེ་ཞུ་དེ་རེད། ཨ་ནི་དེ་ནས་ཚོགས་གཙོ་སྙིང་པོ་ཡོད་ན་སོས་ནས་ཨ་ནི་སྒང་ནས་མའིག་ནང་ལོགས་ལ་སོང་ཚོད་10་པ་སེམས་ད་ཚང་མ་ཚུར་རུབ་རུབ་བྱས་ནས་བསྡད་རོགས་བྱེད། རོགས་ཚང་མ་ག་བ་ག་ས་ཐོན་ལ་མ་བསྡད་རོགས་བྱེད། ལབ་ནས་ཆ་ལ་བསྡད་ན་ནི་ཡག་ག་འདུག་ལབ་ནས་དེ་འདྲ་གསུངས་སོང་། ཨ་ནི་མི་དེ་ཚོ་མར་མར་མར་འགྲོ། ཨ་ནི་ང་ཡི་དེ་འགྲོ་ཡི་ད་འགྲོ་ཡི་དེ་ག་ལེ་ག་ལེ་འགྲོ་ཡི་བ། ཞུ་དེ་འདྲའི་ཁོང་ཚོ་དཀྱིལ་འཚང་ཁ་རྒྱབ། ཁོང་ཚོ་དཀྱིལ་ལ་འཛུལ་འགྲོ་མེད། ཨ་ནི་དེ་ནས་ཟུར་གཅིག་ལ་ངས་ཁོང་ཚོ་གི་མར་གསལ་བཤད་བྱེད་ས་གི་ལག་པ་གཡོན་མ་ངོས་དེ་ལ་ང་ཁུག་ཀྱོག་ཅིག་ལམ་ཁ་ཞིག་འདུག་འོ་དེ་ཟུར་དེ་ལ་དེ། དེ་རྗེས་ལ་ནི་བོད་པའི་གི་ལྟ་རྟོག་བྱེད་མཁན་དེ་ཚོ་ཁོ་རང་ཚོ་དུག་ལོག་སེར་པོ་དང་ཨོ་རེན་ཇི་ཀ་ལར་གྱོན་ཏེ་ཡོད་དུ་ཐག་གིར་བསྡད་སོང་། དེ་དུས་ད་སྲུང་སྐྱོབ་པའི་མ་ཁོང་ངོ་ཤེས་པ། ང་ཁོང་ཚོ་ཚ་ཆ་ཆ་ལ་ཡོད་ཞེས་ད་རེ་ངོ་མེད། ཨ་ནི་དར་ལྕོག་དེ་ཡར་སྤེལ། ཨ་ནི་སྙིང་པོ་ལགས་ཀྱིས་གང་མ་ད་འདི་ཐོག་ལ་འགྲེལ་བཤད་རྒྱབ། འདི་ཐོག་ལ་རྒྱ་ནག་ལ་ག་རེ་ཟེར་སུའི་གཞུང་ལ་ག་རེ་ཕུལ་དགོས་ཡོད་མེད་ད་དེ་ཚང་མ་འགྲེལ་བཤད་རྒྱག་ས། དེ་མ་ཟད་པ་ཨ་ནི་ཨིན་ཇི་པ་ལ་ཞིག་གིས་སྐད་ཆ་བཤད་སོང་། ཤོད་ཟེར་རེད་ཤག་ཨ་ནི་དེ་ནས་གུ་རུ་ནས་ཡིན་ལབ་མཁན་ཨ་ཅག་ལགས་ཤིག་འདུག་འོ་དེ་གིས་སྐད་ཆ་བཤད་ཤེས་པ་རེད། ཨ་ནི་ཏུས་ཏུས་ལྟར་དུས་ཚོད་ག་ཅེ་ག་ཅེ་ཡར་འགྲོ་ཤེས་གི་འདུག་ཡ། ཨ་ནི་ང་རང་ག་དེ་འདྲའི་ལས་འགུལ་སྤེལ་དགོས་དྲན་སོང་། ད་དེ་སྐད་ཆ་དེ་འདྲ་བཤད་བསྡད་ན་ད་ཨ་ནི་ལས་འགུལ་སྤེལ་གྱི་གོ་སྐབས་དེ་འདྲ་ག་རག་ས་མ་རེད་དྲན་སོང་དེ་དུས་ང་། ཨ་ནི་དེ་དམག་མི་ལ་ང་ཏོག་ཙམ་དོ་སྣང་བྱེད་ཡིན། དམག་མི་དེ་ཚོ་མི་དེ་འདྲ་ཕྱི་ལོགས་དེ་འདྲ་ཕར་འགྲོ་བ་ར་བྱས་ན་ཁོང་ཚོ་གི་ལམ་སང་དེ་རྐུབ་ལ་དེ་རྒྱབ་ལ་རྒྱབ་རྒྱབ་ལ་འགྲོ། ཨ་ནི་ག་རེ་ཟ་ཨའུ་སི་ཝའི་སི་དང་ཁོང་ཚོ་གི་ལག་འཁྱེར་དང་ལག་འཁྱེར་སྐད་ཆ་དྲིས། ཇོ་ལགས་ངོ་ཚང་མ་བྱེད་ཀྱི་འདུག་ཨ་ནི་སྤྱིར་བཏང་ནས་ང་གཟབ་གཟབ་བྱས་ནས་ཁོང་ཚོ་ཕྱི་ལོགས་ལ་ཞེ་དྲག་མ་འགྲོ། ནང་ལོགས་ལ་མ་འགྲོ་དེ་བསྡད། ཨ་ནི་དེ་ནས་ད་ལྟ་ཉེན་རྟོག་པ་དེ་ཚོ་ཏིས་ཐག་རིང་པོ་ཆགས་ཟེར། ཨ་ནི་ཉེན་རྟོག་པ་ཐག་རིང་པོ་ཆགས། ཨ་ནི་ང་ཡི་ག་ལེ་ག་ལེ་མར་ཐོན་ལེ་ཡིན་པ། ཐ་མག་འཐུང་གི་ཡོད་དེ་འདྲ་ཐ་མག་གཅིག་སྤར། ཨ་ནི་དེ་མར་ཐོན་འགྲོ་ཡིན་པ། ད་ཐག་རིང་ལོས་ག་ཚོད་ལབ་ན་ད་ད་ལྟ་ངས་ཚད་དེ་ཞེ་དྲག་བཤད་ཐུབ་མི་འདུག་ཨ་ནི་དེ་གནམ་གཤིས་གྲང་མོ་གངས་རྒྱབ་བྱེད་དུས་ཨ་ནི་སྟོད་ཐུང་མཐུག་པོ་ཞིག་གྱོན་ཡོད། ཨ་ནི་སྟོད་ཐུང་དེ་མར་ཕུད། ཞྭ་མོ་གྱོན་ཡོད། ཞྭ་མོ་དེ་མར་ཕུད། ཨ་ནི་དེ་ནས་ང་རང་གཟུགས་པོ་ལ་ལམ་སང་སྣུམ་བླུགས་ཡིན་པ། ང་རང་དམིགས་ཡུལ་ག་རེ་ཡོད་ཟེར་ན་གཟུགས་པོ་ལ་སྣུམ་བླུགས། མེ་བརྒྱབ། ཨ་ནི་བོད་རྒྱལ་ལོ་ལབ་ནས་ད་དེ་གི་ལ་སྐད་འབོད་ལ་འགོ་བཙུགས་དགོས་དྲན་སོང་། ངས་དེ་ང་རང་ཐོག་ནས་འགོ་བཙུགས། ཕ་གི་ལ་ནི་ཁོང་ཚོ་བཤད་བསྡད་ཡོད་དོ། ཨ་ནི་སྐད་འབོད་ལ་ནི་ཁག་པོ་ཞིག་མི་འདུག་འདི་བྱས་ཚོད་12་འདུག་རྫོགས་ས་རེད་དྲན་ནས། དེ་འདྲ་ངའི་གཟུགས་པོ་ནང་ལ་སྣུམ་བླུགས་དུས། ལྟོ་ཕའི་ཁ་ཕྱེ་ནས་ཨ་ནི་སྣུམ་འདི་འདི་བུ་ལ་ཡོད་རེད། ག་རེ་ཟེར། འགྱིག་དམ་ཅིག་ནང་ལ་ཡོད་རེད། ཨ་ནི་གཟུགས་པོ་ལ་ཚང་མ་བླུགས་ཡིན། བླུགས་དུས་དེ་ཁ་ཆུང་ཆུང་ཡོད་དུས་གཟུགས་པོ་ཚང་མ་བླུགས་དགོས་རེད་ད་མ། དེ་འདྲས་ཏིས་བླུགས་པ་དང་མེ་སྤར་ཆུང་ཆུང་དེ་འདྲས་ཡོད་མ་རེད། བླུགས་བསྡད་དུས་ཨ་ནི་བླུགས་ཚར་བ། བླུགས་ཞེ་དྲག་པུ་ར་བླུགས་ཚར་རྒྱུ་ཡིན། ཨ་ནི་དེ་ཧོབ་ཏ་མེད་ཅིག་མིག་ནང་ལོགས་ལ་བོད་པ་ཕྲུ་གུ་གཉིས་རྒྱུགས་ཡོང་བའི་མཐོང་སོང་ངས། ཨ་ནི་དེ་ཕ་གིར་སླེབས་པ་མཐོང་བ་དང་དེ་འདྲའི་བྲོས་འགྲོ་བའི་སོགས་པ་དང་དེ་འདྲའི་ད་ང་སླེབས་པ་ནང་ཤར་མ་སོང་། དེ་འདྲའི་ལམ་སང་དེ་འདྲའི། ཨ་ནི་ལམ་སང་ཕ་གི་བུ་ལག་པ་བརྒྱུད་ཨ་ནི་ལའི་ཊར་ལེན་ཐབས་ཤེས་བྱས། ལའི་ཊར་ལེན་ག་འགྲོ་དུས་ལག་པ་ཚང་མ་སྣུམ་གོས་ལ་པེ་ཊྲོལ་ས་སྣུམ་གྱི་སྣུམ་དེ་གོས་ཏེ། ཨ་ནི་ལག་པ་དེ་ཏིས་ག་ལོ་རེད། ལའི་ཊར་ག་ལ་འདྲེད་བརྡར་ཤོར་ངེས་འགྲོ་ཞིག་ལ། ཨ་ནི་དེ་ནས་བོད་པ་སྟོབས་ཆེན་པོ་གཉིས་ང་ཟིན་སོང་། ཨ་ནི་བོད་པ་སྟོབས་ཆེན་པོ་གཉིས་ཀྱིས་ཟིན་ཚར་ནས་ཨ་ནི་བོད་པ་སྡུག་པ་མཐོང་ནས་རྐྱེན་གྱིས་ཨ་ནི་དམག་མི་གསུམ་ཆར་རྒྱུག་སླེབས་སོང་། ཨ་ནི་དེ་ནས་དམག་མི་གིས་ལམ་སང་ངས་ང་ལག་པ་ཕ་གི་བུ་ལ་རྒྱུག་ལའི་ཊར་སྟོན་གྱི་ཡོད་དོ་ན་ཧ་གོ་ནས་ཁོས་ལག་པ་བཙིར་ཐག་བརྒྱབ་བྱས་ངའི་ལག་པ་གཅུ་རེས་བརྒྱབ་སོང་བས། ཁོ་ཚོ་སྟོབས་ཆེན་པོ་རེད། ང་ནི་སྐམ་པོ་རེད་ཤི་མ་མེད་རེད། འོ་དེ་ལའི་ཊར་མར་ཤོར་སོང་། ཨ་ནི་དེ་རྗེས་ལ་ཁོ་ཚོས་ང་མར་ས་སྟེང་སྒང་ལ་མར་བསྙལ། ཨ་ནི་ལག་པ་ལྕགས་ཐག་བསྡམས་བྱས། ཨ་ནི་དེ་ང་སེམས་པ་ཞུ་ཕམ་བློ་ཞུ་ཕམ་ཟེར་ཡ། དེ་དུས་ཁ་ནས་སྐད་ཆ་ཞེ་དྲག་ཐོན་ཡ་མི་འདུག་ངུ་ཡ་ཏིས་ངུ་ཡི། ངུ་དགོས་དོན་དག་དེ་ག་རེ་ཆགས་ཟེར་བ་རེད་ན། ངེད་ཀྱི་དམིགས་ཡུལ་ཞིག་བསྒྲིགས་ཡོད་རེད། ག་རེ་ཟེར་ན། ང་ད་ལྟ་སུད་སི་ལུང་པ་འདི་ལ་རང་ལུས་མེར་སྲེག་བཏང་བ་རེད་ཟེར་ན། ད་ལྟ་འཛམ་གླིང་རྒྱལ་ཡོངས་ནང་ལོགས་ནས་BBC། CNN། ཨ་ནི་Europa News། འཛམ་གླིང་ཡོངས་རྫོགས་ལ་ཁྱབ་འགྲོ་བར་སྐད་ཆ་དེ། དམིགས་ཡུལ་ཏིག་ཏིག་འདི་ཡིན་ངའི་དམིགས་ཡུལ། བོད་ལ་གྲོངས་མཁན་དེ་ཚོ་ག་ཅིག་འཛམ་གླིང་ལ་ཁྱབ་ཀྱི་ཡོད་མ་རེད། ངེད་ཀྱིས་དེ་ལ་ཕྱིན་པ་རེད། ད་ལྟ་བར་དུ་ཡུ་རོབ་ནང་ལོགས་ལ་དེ་འདྲ་བྱེད་མཁན་བྱུང་ཡོད་མ་རེད། ངས་དེ་འདྲ་ཅིག་བྱེད་པ་རེད་ཟེར་ན་འཛམ་གླིང་ཚང་མ་ཁྱབ་ཀྱི་རེད། དེ་མ་ཟད་པ་ཨ་ནི་UNO ནང་ལོགས་ལ་ཏ་རིག་18ལ་ཤིན་པེ་ཅིན་མར་ཚོགས་འདུ་ཚོགས་དུས་ངའི་སྐད་ཆ་དེ་ལང་གི་རེད་དྲན། ངའི་སྐད་ཆ་མ་ད་བོད་ཀྱི་སྐད་ཆ་དེ་ཡར་ལང་གི་རེད་དྲན་ནས་ཨ་ནི་ངས་དམིགས་ཡུལ་འདི་འཁྱེར་ནས་བྱས། ཨ་ནི་འདི་དམིགས་ཡུལ་དེ་འགྲུབ་མ་སོང་། ཨ་ནི་དེ་དུས་སེམས་པ་བློ་ཞུ་ཕམ་སོང་དེ་ཉི་མ་དེ། ཨ་ནི་དེ་ནས་ཉེན་རྟོག་པ་གིས་ང་ཕར་བཙོན་ཁང་ནང་ཁྲིད་ར་ས། ཕ་གི་ལ་ཅིག་བཙོན་ཁང་ནང་ལ་ཅིག་ཁོ་ཚོས་ག་རེ་ག་རེ་བྱས་སོང་ཁྱོད་ལ། བཙོན་ཁང་ནང་ལ་སླེབས་པ་དང་ཨ་ནི་བཙོན་པ་ནང་བཞིན་ད་ཅིག་བཙོན་པ་བཙོན་ཁང་ནང་སླེབས་ས་ན་བཙོན་པ་དང་གཅིག་པ་རེད་བ། ཨ་ནི་མདུན་ལོགས་ནས་པར་ཞིག་བརྒྱབ་སོང་། ཟུར་ལོགས་ནས་པར་ཞིག་བརྒྱབ་སོང་། ཨ་ནི་མི་སྟོབས་ཆེན་པོ་གཉིས་ངའི་ལག་པ་འདི་བ་ཞག་ཤོག་བ་ནས་ཟིན། ཁ་ཤས་ན་ངའི་ལུས་པོ་གཟུགས་པོ་ཚང་མ་སྣུམ་རེད་བ། ཁོ་རང་ཚོ་ལག་པ་ལག་ཤུབས་གྱོན་ཞག་ཤོག་བ་ཟིན་ཡ། གོ་ད་དེ་དུས་ང་བསྡམས་ཡོད་ལག་པ་དེ་དུས། ལག་པ་འདུག་སེ་བསྡམས་ནས་ཞག་ཤོག་བ་ནས་ཟིན་ཁོང་ཚོས་གི། དེ་ནས་མར་ཕར་འདི་རྒྱབ་ལོགས་ལ་ག་རེ་ཟ་རུམ་མ་ག་རེ། བཙོན་ཁང་ནང་ལ་བསྡད་ས། བཙོན་ཁང་ནང་ལ་བསྡད་ཨ་ནི་ཁོ་རང་ཚོ་རང་གི་དུག་ལོག་པུ་ར་ཕུད་སོང་མ། ད་དེ་ནས་སྟོད་ཕུད་ལ་ལག་པ་ལྕགས་ཐག་ཕུད་དགོས་ར། ཨ་ནི་སྟོད་ཕུད་ལ་ནི་ལག་པ་ལྕགས་ཐག་ཕུད། མི་གཅིག་གིས་ཟིན་མི་གཅིག་གིས་དུག་ལོག་ཚང་མ་ཕུད་སོང་། དམར་རང་འགྲོ་བཟོས་སོང་དེ་དུས། དམར་རང་བཟོས་ཨ་ནི་ཕར་ཁོ་ཚོ་ནང་ལོགས་ལ་ཁྲུས་ཁང་གི་གྲ་སྒྲིག་འདུག་ཨ་ནི་ཁྲུས་ཁང་ལ་ཁྲིད་གཟུགས་པོ་བཀྲུས་བཅུག་སོང་ང་། གཟུགས་པོ་བཀྲུས། ཨ་ནི་རྗེས་ལ་དུག་ལོག་གན་ཇི་ཞིག་དང་ཊི་ཤར་ཞིག་དང་གོས་ཐུང་ཞིག་སྤྲད་སོང་ཁོང་ཚོ་གིས་དེ་ཉིན་མོ་དེ། ག་ཅི་ན་ངའི་དུག་ལོག་ཚང་མ་སྣུམ་ཡིན་རྐྱེན་སྣུམ་ཡིན་པའི་རྐྱེན་གྱིས་དུག་ལོག་འདི་སྤྲད་ས། ཨ་ནི་དེ་ནས་ཁོང་ཚོ་གིས་ང་ལ་ཨ་ནི་ཁྱོད་འཇར་མན་སྐད་ཤེས་ཀྱི་ཡོད་ཟེར། ང་བོད་སྐད་ཤེས་ཀྱི་ཡོད་ལབ་ཡིན་ར། འཇར་མན་སྐད་འདི་ག་ཡག་པོ་འཇར་མན་སྐད་ཏིས་ཏིས་ད་རྒྱག་གི་ཡོད་དེ་འདི་ག་ཡག་པོ་མེད། ང་ལ་སྐད་སྒྱུར་ཞིག་དགོས་འདུག་ལབ་ཡིན་པ། ག་ཅི་ན་ཁོང་ཚོ་གིས་ག་རེ་དྲིས་འགྲོ་ཡོད་ག་རེ་བྱེད་འགྲོ་ཡོད་ངས་ཧ་གོ་མེད་དེ་དུས། ང་ལ་སྐད་སྒྱུར་ཞིག་དགོས་ཡོད་ལབ། བོད་པའི་སྐད་སྒྱུར་ཞིག་དགོས་ཡོད་ལབ། ཨ་ནི་ཏིས་གོ་ངས་ལྟ་འོ་ཟེར་ཁོང་ཚོ་གིས། དེ་འདྲ་ཞིག་ནང་ལོགས་ལ་ཨ་ནི་ང་ཏིས་སེམས་པ་སྐྱོ། ངའི་ཁ་ཅིག་ལས་ཀ་ལས་དམིགས་ཡུལ་འདི་མ་འགྲུབ་སེམས་པ་སྐྱོ་བྱས་ཏིས་མིག་ཆུ་འགྲོ་ཤོར། ཨ་ནི་དེ་དུས་ཨེམ་ཆི་ཞིག་སླེབས་སོང་ང་ལ། ཨེམ་ཆི་ཞིག་སླེབས་ཨེམ་ཆི་དེ་གིས་ཨ་ནི་སེམས་གསོ་བྱས། ག་ཡོད་མ་རེད། ཁྱོད་དེ་འདྲའི་སྡུག་ཅག་བྱས་ཡོད་མ་རེད། ཁྱོད་རང་རང་ལུས་མེར་སྲེག་བཏང་ཡའི་ཐབས་ཤེས་བྱས་རེད། འདི་ལ་ཁོང་ཚོ་གིས་ཉེས་པ་ཆད་པ་དེ་འདྲ་ག་བཏང་གི་མ་རེད། ཨ་ནི་མོས་ང་ལ་འདི་སེམས་གསོ་བྱས་ས། ཨ་ནི་སེམས་གསོ་བྱས་ས་ནས་ཨ་ནི་རྗེས་ལ་ཁོང་ཚོས་ང་ཕར་སྐད་བཏང་སོང་། ཨ་ནི་ཁང་པ་ཞིག་ནང་སྐད་བཏང་། ཨ་ཅེ་ལགས་ཤིག་དང་ཨ་ནི་དམག་མི་ཞིག་འདུག་ ཨ་ཅེ་ལགས་དེ་དམག་མི་རེད་ཤག་ཨ་ནི་ཨ་ཅེ་ལགས་དེ་དྲི་བ་བཏང་དུས་ལྷོད་ལྷོད་འདུག་ཡག་པོ་འདུག་ཨ་ནི་ང་མགོ་ཚོས་ཏེ། དེ་ནས་དྲི་བ་འགོ་བཙུགས་སོང་། ཨ་ནི་ཁྱོད་ག་ནས་སླེབས། ཁྱོད་རང་མིང་ག་རེ་ཡིན་པས། ཨ་ནི་ཁྱོད་རང་ཕ་ཡུལ་ག་ནས་ཡིན། ཨ་ནི་ཁྱོད་དེ་ལ་ག་འདྲས་སླེབས་ཡིན། ཨ་ནི་ག་དུས་སླེབས་ཡིན་པས། ཨ་ནི་ཁྱོད་རང་ག་རེ་མེ་དེ་ཁྱེར་ནས་སྣུམ་དེ་ཁྱེར་ནས་ཨ་ནི་ཤི་ཅིན་ཕིང་ལ་གཏོར་ཡས་ཡིན་པས་སྐད་ཆ་དྲིས་སོང་ད། ཨ་ནི་འདི་ངའི་དམིགས་ཡུལ་དེ་འདྲ་བྱས་མེད། ཁ་ད་ཤི་ཅིན་ཕིང་ལ་གནོད་སྐྱེལ་དེ་འདྲ་ངའི་དམིགས་ཡུལ་བྱས་མེད། ཨ་ནི་ཁྱོད་མི་མང་ཕ་གི་ལ་སྐད་འབོད་རྒྱག་ཕ་གི་མི་མང་ངོས་ལ་གཏོར་ཡས་ཡིན་པས་སྐད་ཆ་དྲིས་སོང་། འདི་མེད་དེ་འདྲའི་ང་དམིགས་ཡུལ་མེད། ང་རང་རང་ལུས་མེ་སྲེག་རྒྱག་ཡས་དམིགས་ཡུལ་ཡིན། བོད་ལ་དེ་ག་མང་པོ་མི་དཀའ་ལས་བྱུང་གི་ཡོད་རེད། ཨ་ནི་ཤི་ཅིན་ཕིང་ཅིག་དེ་སླེབས་བསྡད་ཡོད་རེད། ཁོ་ཧ་གོ་བའི་ཆེད་དུ་ཨ་ནི་ང་འདི་རང་ལུས་མེ་སྲེག་རྒྱག་གི་ཡོད་ལབ་ནས་ངས་ཨ་ནི་དེ་བཤད་པ་ཡིན་ཁོང་ཚོ་ལ། ཨ་ནི་དེ་ནས་རྗེས་ལ་སྐད་ཆ་ལབ་དུས་ཁོང་ཚོ་སྐད་ཆ་ལབ་དུས། ཨ་ནི་འདི་རང་དྲི་བ་བཏང་ཡས་དོན་དག་དེ་ག་ཕྱིན་བཏང་བ་ཟེར་ན་ཁྱོད་ལ་ཉེས་པ་རྒྱབ་དགོས་འདུག་ཉེས་པ་རྒྱབ་མི་འདུག་འོ་དེ་གི་ཐོག་ནས་དྲི་བ་དེ་བཏང་རེད་ཟེར། ཨ་ནི་འདི་སུད་སི་ཨ་ནི་རང་དབང་ལུང་པ་ཌེ་མོ་ཀ་རེ་སི་ལབ་ར་ད་རང་དབང་ལུང་པ་རེད། སོ་སོ་མེད་པ་རོ་ན་དེ་ལ་ཁྲིམས་ཡོད་ཉེས་པ་ཡོད་མ་རེད། མི་ལ་གནོད་སྐྱེལ་གྱི་ཁྱོད་ཀྱི་ཆབ་སྲིད་བཏང་ཡོད་ན་ཨ་ནི་དེ་ལ་ཉེས་པ་ཡོད་རེད་ཟེར་ནས་དེ་འདྲ་བཤད་སོང་། ཨ་ནི་དེ་རྗེས་ཆུ་ཚོད་2་དང་ཕྱེད་ཀ་ཟིན་སོང་། ཨ་ནི་ཆུ་ཚོད་2་དང་ཕྱེད་ཀ་ཟིན་ནས་ཨ་ནི་རྗེས་ལ་ཨེམ་བུ་ལེན་སི་ཞིག་སླེབས་སོང་། ཨེམ་བུ་ལེན་སི་དེ་ནང་ལོགས་ལ་ཨ་ནི་ཨེམ་ཆི་གཅིག་དང་མོ་ཊ་བཏང་མཁན་གཅིག་ཨ་ནི་ང་ཚོ་སྦག་སར་བར་དུ་འདི་བར་དུ་བསྐྱལ་སོང་། འདི་ཁྱོད་རང་འདི་བརྒྱུད་རིམ་དེ་དཔེ་གསལ་པོ་གསུངས་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ཅིག་ཁྱོད་རང་ད་ལྟ་ད་ཁྱོད་རང་རང་ལུས་མེ་སྲེག་གཏོང་ག་འདི་འདྲའི་བློ་ཁོག་ཆེན་པོ་ཅིག་དང་སྤོབས་པ་ཆེན་པོ་ཅིག་སྙིང་སྟོབས་ཆེན་པོ་ཅིག་བྱས་ནས་ཕ་གི་ལ་འདུག་ཕེབས་རེད། ཨ་ནི་ཕ་གི་ལ་ད་ང་ཚོ་ནི་སྟབས་ཡག་ཅིག་ལ་ཡ་ཁྱོད་རང་དེ་འདྲའི་གནང་ཡོད་མ་རེད། དེ་འདྲ་ཡིན་དུས་ད་ཅིག་ད་འདི་ཅིག་ཁྱོད་རང་བསམ་བློ་ནང་ལོགས་ལ་ཡ་ཅིག་ད་མི་གཅིག་ཡིན་པའི་ཆ་ནས་སོ་སོ་གསོན་པོ་བསྡད་བསྡད་ན་ཅིག་ག་དུས་ཡིན་ན་ཅིག་མུ་མཐུད་ནས་ཅིག་བྱེད་བསྡད་ཡོད་རེད་བ། ད་ཅིག་དངོས་གནས་དྲང་གནས་སྐུ་ལུས་མེ་མཆོད་ཕུལ་མཁན་འདི་ཚོ་དཔེ་གཟི་བརྗིད་ཆེན་པོ་རེད། ད་ཁོང་ལས་འགུལ་སྤེལ་དེ་ཐོག་མ་གཅིག་ཆགས་བསྡད་ཡོད་རེད་བ། ད་ཡིན་དུས་ཁྱོད་རང་ད་ད་ལྟ་འདུག་བྱས་ནས་གནས་བསྡད་པ་ཡིན་དུས་ཨ་ཅིག་ད་ལྟ་ཁྱོད་རང་བསམ་བློ་ནང་ལ་དེ་འདྲ་བྱེད་ཐུབ་མེད་པ་དེ་ཡག་པོ་རེད་བསམ་གྱི་འདུག་བས། ཅིག་ཡང་ད་དུང་ཅིག་འགྱོད་པ་འདྲ་སྐྱེས་ནོ། ང་བརྒྱ་ཆ་100་འགྱོད་པ་སྐྱེ་གི་འདུག་ག་ཅི་ཟེར་ན། ངའི་དམིགས་ཡུལ་ཞིག་འགྲིག་རེད། ཉི་མ་བཞི་བསམ་བློ་བཏང་བསྡད་རེད། ག་འདྲ་བྱེད་དགོས་མེད། ག་རེ་བྱེད་དགོས་མེད་འདི་ཐོག་ལ་བསམ་བློ་བཏང་རེད། ག་ཅི་ཟེར་ན། ཏིག་ཏིག་དེ་འདི་རེད། དམིགས་ཡུལ་མ་འགྲུབ་ནས་ང་སེམས་པ་ཕངས་ཡ་དེ་ག་ཅི་ཟེར་ན། དེ་འདྲའི་གོ་སྐབས་རག་ཁག་པོ་དཔེ་རེད་དྲན་གྱི་འདུག་ད་ལྟ་དེ། ད་ཤི་ཅིན་ཕིང་ཅིག་འདྲ་བོ་ཞིག་ད་རྒྱ་མི་དཔོན་པོ་ཞིག་པ་རའིམ་མི་ནིས་ཊར་ཅིག་སུད་སི་ལ་ལོ་ག་ཚོད་རྒྱབ་ལ་སླེབས་མ་སླེབས་ལབ་ཐུབ་ཡོད་མ་རེད་ད་ལྟ། ད་ད་ལྟ་སླེབས་དུས་ཕྱི་ཚུལ་ན་ཨ་ཅིག་སྟོན་ཡོད་རེད་མ་ཁོ་ཚོ་ལ། ད་ཁོ་ཚོ་རྗེས་མ་ལོ་འགྲོ་སླེབས་ཀྱི་ཡོད་ན་བརྒྱ་ཆ་100་ང་ལག་ལེན་བསྟར་ཡ་ཡིན་སྒོ་ནས། ལོ་བཞི་ལྔ་རྗེས་སླེབས་ཀྱི་ཡོད་ན་བརྒྱ་ཆ་100་ང་སྒོ་ནས་ལག་ལེན་བསྟར་ཡ་ཡིན། སྒོ་ནས་ཐབས་ཤེས་བྱེད་ཡ་ཡིན་འདི་ག་རང་། འོ་དེ་སེམས་པ་ཕངས་ཀྱི་འདུག་ག་ཅི་ཟེར་ན་ཁོ་ཚོ་ད་ག་དུས་སླེབས་མ་སླེབས་ལབ་ཐུབ་ཡོད་མ་རེད་ད་སུད་སི་ལ་སྒོ་ནས། འོ་ད་ལྟ་འོ་སེམས་པ་ཕངས་མེད་དེ་འདི་ག་རང་ཕངས་ཀྱི་འདུག་ག་དུས་ནས་མ་ངའི་རོགས་པ་མི་སྐད་ཆ་བཤད་ག་བཤད་ནས་མ་གཏོགས་ཁ་སང་འདི་དེ་ལས་ཀ་ངེད་ཀྱི་དམིགས་ཡུལ་དེ་དོན་འགྲུབ་མ་སོང་ལབ་ནས་འོ་དེ་སེམས་པ་ཕངས་བསྡད་ཤག་ད་ལྟ་དེ་ལ། ཨ་ནི་ཅིག་ད་བོད་པ་ཚོའི་ངོས་ནས་ཁྱོད་ལ་ཅིག་ཁ་པར་ལེན་ཡ་འདྲ་བོ་དང་ཅིག་འཚམས་འདྲི་བྱེད་ཡ་འདྲ་བོ་དང་ཨ་ནི་ཁྱོད་ཀྱི་ཅིག་ལས་འགུལ་ལ་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་དེ་འདྲ་བསྟན་མཁན་གྱི་བྱུང་སོང་། ད་འདི་ཐོག་ལ་ད་ང་ལ་ངོ་ཤེས་པ་འགའ་ཤས་ཤིག་ཚང་མ་གིས་ཨ་ནི་རྒྱབ་གཉེར་ཡག་པོ་བྱེད་ཀྱི་འདུག་ཨ་ནི་ཁོ་རང་ཚོ་གིས་བསླབ་བྱ་རྒྱག་གི་འདུག་ཨ་ནི་ཅི་ད་ནི་ཁྱོད་བྱེད་དེ་ཡག་པོ་དཔེ་བྱེད་རེད། བོད་པའི་སྤྱི་ཚོགས་དེ་ལ་སྤྱི་ཚོགས་དེ་ལ་བསམ་བློ་བཏང་ནས་བྱེད་རེད་ལབ་ནས་དེ་འདྲ་ལབ་ཀྱི་འདུག་ཨ་ནི་གཉིས་བལྟས་ནས་ཨ་ནི་རང་ལུས་མེར་སྲེག་བཏང་ཡ་དེ་ཇི་ལྟར་ནས་ཡག་པོ་མ་རེད་ཟེར་ནས་སྐད་ཆ་དེ་འདྲ་བཤད་ཀྱི་འདུག་ད་སོ་སོ་མི་རེ་རེ་གི་བསམ་ཚུལ་རེ་རེ་ཡོད་རེད། དམིགས་ཡུལ་རེ་རེ་ཡོད་རེད། ང་ནི་འདི་ཉི་མ་དེ་རང་ལུས་མེར་སྲེག་བཏང་ཡ་དེ་དངོས་གནས་འཛམ་གླིང་ཧ་གོ་བའི་ཆེད་དུ་ག་རེ་འཛམ་གླིང་ང་ཧ་གོ་བའི་ཆེད་དུ་མེད། རང་ལུས་མེར་སྲེག་བཏང་གི་མེད་བཏང་གི་ལབ་གོ་མ་རེད། བོད་ལ་དཀའ་ངལ་ག་ཚོད་ཡོད་མེད། འོ་དེ་སྐད་ཆ་བོད་མཚམས་མཚམས་འདི་པར་ཕྱི་ལོགས་དུ་འགྲོ་བ་ར་བྱས་ན་ང་ཚོས་ཁྱོད་ག་ནས་ཡིན་ལབ་ར་ང་ཚོ་ཊི་བེ་ཊི་ཡིན་ལབ་ན་ཊི་བེ་ཊི་ག་པར་ཡོད་ལབ་ན་སྐད་ཆ་དྲི་བ་བཏང་གི་རེད། ད་དེ་འདྲ་འདྲ་བོ་ཞིག་གནས་ཚུལ་དེ་འདྲ་ཞིག་ཡར་སླེབས་པ་ར་བྱས་ན་ཨ་ནི་ཊི་བེ་ཊི་ལབ་མིང་དེ་ཡར་ཐོན་ཡོང་བ་ཞིག་དང་ཊི་བེ་ཊི་ལབ་ཡ་དེ་བོད་ལབ་ཡ་ཞིག་ས་ཆ་ཞིག་བོད་མི་ལབ་ཡ་ཞིག་དང་བོད་ལབ་ཡ་ཞིག་ཡོད་ཧ་གོ་ཡ་ཞིག་ཨ་ནི་གཉིས་བལྟས་ནས་ངས་བཤད་པ་དེ་ག་རང་བྱས་རེད། UNO ནང་ལོགས་ལ་སྐད་ཆ་ སྐད་ཆ་ལབ་ཡག་གི་རེ་བ། དེ་ལབ་ཀྱི་རེད་ལབ་ནི་ང་100%བཤད་ཐུབ་ཀྱི་མེད་དེ། ལབ་ཡག་གི་རེ་བ་ཞུ་སྲིད་རྒྱ་ནི་ངའི་དམིགས་ཡུལ་དེ་ག་རང་བྱས་ནས་ངས་རང་ལུས་མེར་སྲེག་བྱེད་ཡ་ཐབས་ཤེས་བྱེད་ཡིན། ནི་ད་མཐའ་སྡོམ་ཁྱོད་རང་བོད་པ་གཞོན་སྐྱེས་གཅིག་གི་ངོས་ནས་འདི་འདྲའི་གི་ད་ཅིག་སྤྱི་ཚོགས་ལ་ཡ་བོད་མི་རིགས་ལ་ཡ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཚང་མ་ལ་ཡ་བསམ་བློ་བཏང་ནས་སྡོམ་དེ་བརྒྱབ་པ་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ང་ཚོ་བོད་པ་གཞོན་སྐྱེས་དེ་གི་དེ་ལ་ནམ་རྒྱུན་ནས་ཁྱོད་རང་གི་ཅིག་བོད་མི་རིགས་ཀྱི་དཀའ་ངལ་གྱི་ཐོག་ལ་རེད་ཅིག་དེ་འདྲའི་ཐོག་ལ་ཡ་བསམ་བློ་གཏོང་དགོས་ཡ་གི་རེ་སྐུལ་འདྲ་བོ་ཅིག་བོད་པའི་སྤྱི་ཚོགས་ནང་ལ་རེ་བ་འདྲ་བོ་དེ་འདྲ་ཞུ་ཡ་ཡོད། ད་དེ་འདྲའི་ཐོག་ལ་ང་ཞེ་དྲག་ཞེ་དྲག་ཞེ་དྲག་ཞུ་ཡས་མེད། ད་འདི་སོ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 ་བསམ་བློ་བཏང་ཡ་རེད། བོད་པ་ཡིན་ས་བ་ཅིག་ལ་བོད་པའི་ཐོག་ལ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། ངའི་བསམ་བློ་བཏང་ད་ངའི་བསམ་བློ་བཏང་ཕྱོགས་དེ་ལ། གཅིག་ལ་གནོད་སྐྱེལ་བྱེད་སོགས་པ་དང་གཅིག་ཡག་པོ་བྱེད་མཁན་ཅིག་ལ་ཕར་གནོད་སྐྱེལ་བྱེད་སོགས་པ་དང་ཨ་ནི་ཤོག་ཁ་ཤོག་ཁ་བྱེད་སོགས་པ་དང་། འོ་དེ་ཡག་པོ་ཅིག་མཐོང་མི་འདུག་ངས་བོད་པ་ནང་ལོགས་ལ། གཅིག་ཤོག་ཁ་ཅིག་ཁ་ཁ་ཡིན་གཅིག་ཤོག་ཁ་ཅིག་ཁ་ཁ་ཡིན་ལ་དབྱེ་བ་ཁ་ཁ་ཡིན་ཆོལ་ཁ་ཆོས་ལུགས་རུ་དེ་གི་ན་འོ་དེ་ཡག་པོ་མཐོང་མི་འདུག་སྤྱིར་བཏང་ནས་ང་དེ་ག་ཟི་ནང་ལོགས་ལ། ཤུགས་ཆེན་པོ་འཛུལ་གྱི་མེད། ག་ཞེ་ན་དེ་བུ་འཛུལ་བ་ཞེ་ན་སོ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 ་དཀའ་ལས་ཁག་རོགས་རེད་མ་གཏོགས་ཞེ་དྲག་མཐོང་མི་འདུག་ངས། བསམ་བཏང་གལ་ཆེན་པོ་བསམ་བཏང་དགོས་ཡ་དེ་ཨ་ནི་ཚང་མ་བོད་མི་བོད་པ་ཡིན་པ་ཙམ་གྱིས་བོད་གཅིག་ཐོག་ནས་བསམ་བཏང་བ་རེད་ཅེ་ན་ཨ་ནི་འདི་ཡག་པོ་ཞེ་པོ་རེད་དྲན་གྱི་འདུག་ངས་བསམ་ན་ཡིན་ན། ཁྱེད་རང་གིས་ད་སྐུ་ལུས་མེ་མཆོད་ཕུལ་ཡག་གི་བསམ་བློ་འདི་ཐག་གཅོད་འདི་གནང་དུས་ཙམ་པ་ལ་ཡ་ཨ་ནི་ཡང་ཅིག་མིས་འགྲེལ་བཤད་གཞན་པ་རྒྱག་ཡ་དེ་འདྲ་འདུག་སྤྱི་ཚོགས་དྲ་རྒྱ་དེ་འདྲའི་ནང་ལོགས་ལ་ཡ་ཅིག་བཤད་བསྡད་ཀྱི་འདུག་ཁྱེད་རང་གིས་ཨ་ནི་སྐུ་ལུས་མེ་མཆོད་ཕུལ་ཡ་འདི་ཁྱེད་རང་གིས་མི་མང་པོ་ཅིག་ལབ་ཡོད་པ་འདྲ་བོ་དང་དེ་འདྲའི་ཅིག་སྐད་ཆ་ཅིག་འགྲོ་བསྡད་འདུག་དེའི་ཐོག་དངོས་ཡོད་གནས་ཚུལ་ཐོག་ཁྱེད་རང་གིས་མི་སུ་སུ་ལ་ཅིག་ལབ་ཡོད་རེད་པས། དེ་ག་འདྲ་འདྲ་བོ་ཅིག་རེད། དེའི་ཐོག་ལ་གསལ་བཤད་ཅིག་གནང་རོགས་བྱེད་དང་། ད་འདི་ཐོག་ལ་གསལ་བཤད་གནང་བ་ར་ཞིག་ན། ངེད་ཀྱིས་སྔོན་ལ་སྐད་ཆ་བཤད་པ་ནང་བཞིན་རེད། གཟའ་མིག་དམར་ཉི་མ་དེ་ལ། མིག་དམར་ཡིན་མ་རེད། ལྷག་པ་ཉི་མ་དེ་ལ་ད་ལྟ་དེ་སྙིང་པོ་གི་ནིའུ་སི་དེ་མ་སྦ་སལ་གྱི་ཝི་ཆེ་ཊི་ནང་ལོགས་ལ་མར་ཐོན། ཨ་ནི་ཚོགས་གཙོ་གིས་ཨ་ནི་འདི་བཀག་སྡོམ་བྱས། ཨ་ནི་ཚོགས་གཙོ་གིས་བཀག་སྡོམ་བྱས་པ་རྗེས་ལ། ཚོགས་གཙོ་གིས་ལབ་ཡ་དེ་ལ་ཨ་ནི་འདི་ནོར་སྐྱོན་རེད། འདི་དེ་འདྲས་གསལ་བསྒྲགས་དེ་ནོར་ཡོད་རེད་ལབ་ནས་ཚོགས་གཙོ་གིས་བཤད་སོང་། ཨ་ནི་ངའི་ཀླད་པ་ནང་ལོགས་ལ་གཅིག་བཤད་ཚར་བ་རྗེས་ལ་ད་ཞི་ཅིན་ཕིང་ཀླད་པ་ད་འདི་100%ཐག་ཆོད་ད་སྙིང་པོ་སྐད་ཆ་བཤད་ཚར་བ་རྗེས་ལ། ཨ་ནི་ངས་འདི་དགོང་དག་དེ་ལ་ཨ་ནི་ཨ་ཅག་ཚེ་སྲོག་ལགས་ང་ཚོ་གི་ད་རྩིས་ཡས་ཀྱི་ང་ཚོ་རྩིས་ས་ཨ་ཅག་ཞིག་རེད། ནམ་རྒྱུན་སོ་སོ་དཀའ་ངལ་ཡོད་དུས་སྐད་ཆ་དྲིས་ས་དང་ཨ་ཅག་ཁ་ཐུག་བྱེད་དགོས་རེད། ཨ་ནི་ཨ་ཅག་གི་སྒེར་གྱི་མེ་སེ་ཇི་ནང་ལོགས་ལ་ཨ་ནི་ངས་ཨ་ཅག་ཚེ་སྲོག་ལ་མཛད་རིམ་འདི་ཨ་ནི་ག་འདྲས། ཁོ་ག་པར་འགྲོ་ཡོད་མེད་ག་རེ་བྱེད་ཡོད། དུས་ཚོད་ག་འདྲས་ཅིག་ལ་མཛད་རིམ་འདི་ག་འདྲས་ཟིན་མེད་ཨ་ནི་ང་ཅིག་སྤྲད་རོགས་བྱེད་ལབ་ཡིན་པ། ཨ་ནི་ཨ་ཅག་ཚེ་སྲོག་ལགས་ཀྱིས་ཡ་ཡ་ཨ་ནི་ཨོན་ལན་ལ་ཅེག་བྱེད་ལྟ་འོ་ལྟ་ལབ་འོ་ཟེར། ཨ་ནི་བྱས་ན་ནི་དེ་དུས་ང་དེའི་སེམས་པ་ནང་ལོགས་ལ་ད་དེ་ག་རང་འཁྱེར་བསྡད་ཡོད་རེད། ད་ཅིག་བྱེད་ད་ག་རེ་བྱེད་དགོས་ན་ཌེ་མོན་སི་ཊ੍རེ་ཤན་ག་རེ་བྱེད་དགོས་ན་སྐད་འབོད་རྒྱག་དུས་སྐད་འབོད་ག་རེ་རྒྱག་དགོས་ཡོད་མ། རང་ལུས་མེར་སྲེག་རྒྱག་དགོས་ན་ཕ་གི་ལ་ག་འདྲ་བྱེད་དགོས་ན་འོ་དེ་གི་བསམ་བློ་འཁྱེར་བསྡད་དུས། ཨ་ནི་ཨ་ཅག་ཚེ་སྲོག་གིས་ཚུར་ང་ལ་སྐད་ཆ་དྲིས་སོང་། ག་རེ་བྱས་ཡིན་ན་རེད། ང་དེ་དུས་སུ་དགོང་དག་དེ་ལ་བསམ་བློ་ནང་ལོགས་ལ་འདི་ག་རང་འཁོར་བསྡད་ཡོད་རེད། ད་ཨ་ཅག་ཚེ་སྲོག་ལ་ད་མ་ཡིན་བཤད་མ་བཤད་ཡོད་མ་རེད་དྲན་ནས་ངས་ཨ་ནི་ཨ་ཅག་ཚེ་སྲོག་ལ་ངས་ང་རང་ལུས་མེར་སྲེག་བཏང་ནས་ཨ་ནི་འཛམ་གླིང་ལ་འདི་ཁྱབ་བསྒྲགས་བྱས་ཡིན་ལབ་ནས་འདི་ཨ་ཅག་ལ་མེ་སེ་ཇི་སྤྲད་པ། འདི་མ་ཟད་ངའི་གྲོགས་པོ་ད་ལྟ་སྦ་སལ་ནང་ལོགས་ལ་མི་གཅིག་མནའ་སྐྱེལ་ལ་ནས་སུ་གང་གཅིག་གིས་ཧ་གོ་མ་རེད་འདི་ཐོག་ལ། ཨ་ཅག་ཚེ་སྲོག་ཁྱོད་རང་བཀའ་དྲིན་ཆེན་པོ་ཡིན་པ་དང་ནམ་རྒྱུན་འཁྲུལ་ས་འདྲ་བོ་ཆགས་ཏེ་འདི་བྱས་ནས་ཁྱོད་རང་ལབ་ཡོད་རེད་བ། འདི་འོ་འདི་ག་རང་ཆགས་བསྡད་རེད། ཡིད་ཆེས་ས་ཞིག་ཆགས་བསྡད་ཡོད་རེད། ཡིད་ཆེས་ས་ཆགས་དུས་ཨ་ནི་ཨ་ཅག་ལ་སྐད་ཆ་དྲིས་རེད་ད་ངས། ཨ་ནི་ཨ་ཅག་གིས་ང་ལ་འདི་ག་རང་འདི་ཉི་མ་འདི་དགོང་དག་དེ་ལན་སྤྲད་ས། ཁྱོད་འདི་འདྲ་བྱེད་མ་བདེ་མ་འདུག་ཁྱོད་འདི་འདྲ་བྱེད་པ་ལ་བྱས་ན་ཁྱོད་ཆ་བཞག་ལ་ང་ཡི་འདི་ག་རང་ཁྱོད་མཉམ་དུ་མེ་སྤར་གྱི་ཡིན་ལ་འདི་འདྲ་ཤོད་ས། ཨ་ནི་འདི་རྗེས་ལ་ཨ་ནི་ཨ་ཅག་དགོངས་དག་ཡ་ཡ་ཨ་ནི་ང་འདི་རྗེས་ལ་བྱེད་ཀྱི་མེད་ལབ་ནས་ཨ་ནི་མེ་སེ་ཇི་བྲིས་ནས་བཞག་བཞག་ཨ་ནི་འདི་རྗེས་ལ་ངས་ཨ་ཅག་མཉམ་དུ་འབྲེལ་བ་བྱེད་མེད་བ། ཨ་ནི་རྗེས་ལ་ལས་ད་འདོད་ཅིག་དྲན་པ་བརྗེད་ཤག་ ང་ཐོན་ཡོང་དུས་གཟའ་སྤེན་པ་ལ་ངས་མི་ཚང་མ་ཡོང་དུས་ལ་འབྲེལ་བ་བཅད་ཆེད་དུ་ངས་ཕོན་སུའིཆ་ཨོཕ་བྱས། ཕོན་མ་སིམ་ཀར་མ་བཏོན། ཨ་ནི་སྣེ་ལེན་ཁང་གི་བེད་ཁུག་ཀྱོག་དེ་འདྲ་ས་ཆ་ཁུག་ཀྱོག་དེ་འདྲ་མ་གསང་སྤྱོད་ཀྱི་ཁུག་ཀྱོག་དེ་བར་སྦས་བཞག་ཡིན་པ་དེ་ཚང་མ། དེ་ང་ཧ་མ་གོ་བའི་ཆེད་དུ། གཟའ་སྤེན་པ་ཉིན་གུང་རྒྱབ་ཚོུད་གསུམ་པ་གྲོགས་པོ་ནང་ནས་མར་ཐོན་ནས་བྱས་ངས་ང་ལ་མོ་བལ་སུ་བཏང་ནས་འབྲེལ་བ་ཡོད་མ་རེད་ང་ལ། ག་ཅི་ན་ད་གྲོགས་པོ་དེ་གྲོགས་པོ་གྲོགས་མོ་དེ་འདྲ་ཡོད་རེད་ཡ་མ་ཕོན་སླེབས་ཀྱི་རེད། ཕོན་སླེབས་ནས་སྐད་ཆ་དྲིས་ཀྱི་རེད། ག་པར་ཡོད་ག་རེ་བྱེད་ཡས་ཡིན་སང་ཉིན་ག་ཅི་ག་འགྲོ་ཡས་ཡིན་ང་ཡི་ཡོང་གི་ལ་སྲིད་ཀྱི་རེད་ག་རེ་ཡིན་ཡོང་སྲིད་ཀྱི་རེད། ང་རང་གཅིག་པུ་ཞིག་འགྲོ་ཡས་ཀྱི་དམིགས་ཡུལ་ཡིན་ཙང་འདི་ཉིན་མ་དེ་ངས་དེ་འདྲ་བྱས་ཡོད་རེད། ལགས་སོ། ལགས་སོ། རྣམ་པ་ཚོ་ཐུགས་རྗེ་གནང་། ད་དེ་རིང་ང་ཚོ་བཅར་འདྲི་ཞུ་ས་དེ་བློ་བཟང་ལགས་རེད། ཁ་སང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སླེབས་དུས་སོ་སོ་རང་ལུས་མེར་སྲེག་བཏང་ཡག་གི་ཐབས་ཤེས་ཐུགས་སུ་གནང་བསྡད་མཁན་དེ་རེད། ད་རེས་གཅིག་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་ནང་ལ་མང་པོ་གཅིག་ད་བོད་པ་གཅིག་དེ་འདྲ་གཅིག་གནང་ཡོད་པ་དེ་ཧ་གོ་གི་ཡོད་རེད། མ་གཞི་དེ་སུ་ཡོད་མེད་དང་ག་འདྲས་སེ་གནང་ཡོད་མེད་དང་གཅིག་དེ་གི་དེ་ཚོ་ཧ་གོ་གི་མེད་པ་ཡིན་དུས་དེ་རིང་ང་ཚོ་ཐུགས་སུ་བྱས་ནས་ཆེད་མངགས་ཀྱི་དེ་ལ་ཡ་བཅར་བྱས་ནས་ཁོང་ལ་གོ་སྐབས་ཞུས། ཨ་ནི། དེ་རིང་ད་ཁོ་གི་བརྒྱུད་རིམ་ཆ་ཚང་ཐུགས་སུ་མ་གསལ་བོ་བྱས་ནས་བཤད་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་ཆབས་ཅིག་ཏུ་ཨ་ནི་ང་ཚོ་ད་བོད་པ་ཟེར་ཡ་དེ་ད་ལྟ་བོད་པའི་ཅིག་འཛམ་གླིང་སྤྱི་ཚོགས་ནང་ལ་ཡོད་པ་དེ་ཁོ་ལྟ་བུ་གི་གཞོན་སྐྱེས་སྙིང་སྟོབས་ཅན་སེམས་ཤུགས་ཅན་ལྷག་བསམ་ཅན་འདི་འདྲའི་ཡོད་པ་ལ་བརྟེན་བྱས་ནས་ང་ཚོ་བོད་པ་དེ་འཛམ་གླིང་འདི་ནང་ལ་གནས་ཏེ་ཡོད་རེད། ཨ་ནི་ཁོང་གི་སེམས་ཤུགས་དང་སྙིང་སྟོབས་དང་ཡིད་ཅིག་སྤོབས་པ་དང་ལ་རྒྱ་དེ་གི་དེ་ཨ་ནི་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚེ་བཟང་ལགས་བཀྲ་ཤིས་བདེ་ལེགས། ད་ཚེ་བཟང་ཆ་བཞག་ན་ད་ཅིག་བོད་པ་འདི་ལ་ཅིག་རྗེས་སུ་ཕེབས་མཁན་འདི་ཚོ་ལ་ཡང་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་རོགས་པ་གནང་དེ་ཆགས་བསྡད་ཡོད་རེད། ད་ལྟ་གོང་ནས་བློ་བཟང་ལགས་གསུངས་པ་ཡིན་ན་ད་ཁོ་རང་ཐུགས་སུ་སྐུ་ལུས་མེ་མཆོད་ཕུལ་ཡ་དེ་ཨ་ཅག་རང་གཅིག་པོ་ལ་ལབ་ཡོད་ས་རེད། ཨ་ནི་ཅིག་མི་གཅིག་གིས་ཨ་ནི་ཁྱོད་ལ་དེ་འདྲའི་ལབ་ཡོང་དུས་ཅིག་སེམས་ནང་ལ་ཚོར་བ་ག་འདྲས་སླེབས་སོང་། ཨ་ནི་ཁོ་གིས་ག་འདྲས་ག་འདྲས་འདྲ་བོ་ལབ་སོང་། ལབ་ཚར་བའི་གཞུག་ལ་ཡ་ཨ་ནི་ཁྱོད་ག་རེ་ག་རེ་བྱས་ཡོད་མེད་དེ་ང་ཚོ་ཡིད་ཀྱི་ནང་ལ་ཅིག་དེ་ཏ་རིག་11་ཉིན་ག་དེ་ལ་ཡིན་པ་ཡོད། ང་ཡང་ཝི་ཆེ་ཊི་ནས་ཨ་ནི་ཁོ་རང་གིས་ད་གིན་གསུངས་པ་ནང་བཞིན་རྒྱ་མི་དཔོན་པོ་གི་མཛད་རིམ་འདི་ག་འདྲས་རེད་བཀའ་འདྲི་ཞུས་སོང་བ། ཨ་ནི་ཞི་གོ་ངེད་ཀྱིས་དགོངས་དག་ཞུས་དགོས་ཟེར། ང་ལས་ཁུངས་ཚང་ནས་ལོག་ཡོང་གི་ཡོད། ངས་ཁྱེད་རང་ལ་ངས་བལྟས་ནས་སང་ཉིན་དགོངས་དག་ཞུས་དགོས་ཟེར་བྱས་པས། ཞི་གོ་དེ་མ་ཡོང་དུས་ད་ང་ཚོ་ཝི་ཆེ་ཊི་ནང་ལ་ཕར་ཚུར་ང་རང་ཚོ་སྐྱབས་བཅོལ་ཚོགས་པའི་གུ་རུབ་ཡོད་ར། དེ་ནི་ཅིག་བྲིས་ན་མི་ཤེས་ངོ་ཤེས་ཀྱི་ཡོད་མ་རེད། ཕར་གདོང་ནས་མིང་གི་དབུ་ནས་བྲིས་ཀྱི་མི་འདུག་ཨ་ལ། ཨ་ནི་ངས་ག་རེ་བྱས་ནས་ཞུ་དུས་ཁོ་རང་ཨེ་འདྲ་གསུངས་སོང་། ཨ་ནི་ངས་ལམ་སང་ཁོ་རང་ཁྱེད་རང་གི་ཕོན་ནམ་བར་སྤྲད་དང་ཟེར་བྱས་ངས་ཀྱིས། ཨ་ནི་ཁོ་རང་གིས་ང་ཡང་འདྲ་གསུངས་སོང་། ང་ཕོན་ནམ་བར་སྤྲད་ཀྱི་མེད། ང་སྤྲད་ན་ཁྱེད་རང་གིས་ང་དེ་འདྲ་བྱེད་ཆོག་གི་མ་རེད་གསུངས་སོང་། ང་ཡང་། དེ་ནས་ངེད་ཀྱིས་ཁོ་རང་གིས་དང་པོ་ང་ལ་ཕོན་ནམ་བར་སྤྲད་ཀྱི་མི་འདུག་ཁོ་རང་སུ་ཡིན་པས་ཁོ་རང་གསུང་གི་མི་འདུག་ཨ་ནི་ངེད་ཀྱིས་ཝི་ཆེ་ཊི་ནང་ལ་ལམ་སང་བསྔོགས་པས། དེ་པར་དེ་འདྲ་བཙལ་བ་ཡིན། དེ་པར་དེ་འདྲ་ཁོ་རང་ག་ཅིག་ཁྱོན་མི་འདུག་ག་ནས་ཡིན་མིན་བྲིས་མི་འདུག་ཨ་ནི་གཞུག་གུ་ངས་ཁོ་རང་ལ་ཨུ་ཚུགས་བརྒྱབ་ནས་ཁོ་རང་གིས་ང་ནམ་བར་དེ་ང་ཁ་པར་ནམ་བར་གནང་སོང་། ཨ་ནི་གཞུག་གུ་ང་ནང་ཕྱིན་ནས་ཨ་ནི་ཁོ་རང་ལ་ཞལ་པར་ཕུལ། ཨ་ནི་ཁོ་རང་དེ་ཁོ་རང་གིས་གསུང་གི་འདུག་ད་ལྟ་གོ་སྐབས་དཔེ་བཟང་པོ་ཅིག་འདུག་ཟེར་བ། ཁོ་རང་ང་ནི་འགྲོ་དགོས་ནི་འགྲོ་དགོས་རེད། ང་ཚོ་རྔམ་བརྗིད་ཨ་ནི་ང་རང་འདི་ད་རེས་བོད་དོན་དོན་དག་ལ་ང་རང་འདི་བྱེད་ཐུབ་ན་ཨ་ནི་ཁོ་རང་གི་འདི་དམིགས་ཡུལ་འདི་ཡིན་གསུང་གི་འདུག་རེད་བ། ཨ་ནི་གཞུག་གུ་ལ་ཁོ་རང་ལ་བཀའ་མོལ་ག་རེ་གསུངས་ནས་ཁོ་རང་གསན་གྱི་མི་འདུག་དགོང་དག་ང་གཉིས་འདི་ཕར་ཁ་པར་བཏང་ནས་ཁོ་རང་འདི་འདྲ་རང་ཡིན་ཟེར་ཁོ་རང་ཐག་ཆོད་ཡིན་འདི་འདྲ་གསུང་གི་འདུག་རེད་བ། ཨ་ནི་གཞུག་གུ་ངེད་ཀྱི་སང་ཉིན་དེ་ལ་ཡང་ང་གཉིས་འབྲེལ་བ་བྱུང་རེད། ཁ་པར་འབྲེལ་བ་བྱུང་རེད། ཨ་ནི་ངས་ཁོ་རང་ལ་དྲིས་པས། ཁྱེད་རང་གིས་ངེད་ཀྱི་ཁྱེད་རང་གིས་འདི་སྐུ་སྲོག་མེ་ལ་ཕུལ་ནི་སྐུ་སྲོག་མེ་ལ་ཕུལ་ནི་ཁྱེད་རང་ང་ཚོ་བོད་དོན་གྱི་འདི་གི་ང་ཚོའི་དཀའ་ངལ་འདི་གྲུབ་ཀྱི་རེད་བསམ་ན་ང་ཡང་མཉམ་དུ་ཡོང་གི་ཡིན་ཟེར་བྱས་པས། ང་གཉིས་མཉམ་དུ་བྱེད་ག་མཉམ་དུ་ཡོང་གི་ཡིན་ཟེར་བྱས། ཧ་འདི་ཁོ་རང་ང་ལ་འོང་ཨ་ནི་ང་ལ་རོགས་པ་བྱེད་ཨ་གསུངས་སོང་ཁོ་རང་ང་གིས། ཨ་ནི་ཁོ་རང་ལ་ཁོ་རང་བསམ་བློ་བཏང་གི་ཡིན། ཨ་ནི་ད་མང་པོ་ཅིག་ངས་བཤད་ན་ཁོ་རང་གིས་ང་བསམ་བློ་བཏང་གི་ཡིན་ཟེར་ད་གསུངས་ཟེར་བ། ཨ་ནི་དེ་ནས་ང་གཉིས་ད་དེ་ཉི་མ་དེ་སླེབས་རེད་བ། ཨ་ནི་ཉི་མ་དེ་སླེབས་དུས་དེའི་སྔོན་ལ་ང་གཟའ་པ་སངས་དེ་རེད། ཁོ་རང་གི་གྲོགས་པོ་དེ་ང་ཐུག་བྱུང་། ཁོ་རང་མཉམ་དུ་ཧ་ད་ནས་ལེན་ཁ་ཞུ་ངེས། ཨ་ནི་ངའི་གྲོགས་པོ་དེ་ཁེ་པོ་ཞུས་མེད། ཁེ་པོ་ཞུས་ད་ཁོ་རང་ཡིད་ཆེས་བྱས་ནས་ང་ལ་བྱེད་གསུངས་དུས་ངས་ཞུས་མེད། ཨ་ནི་གཞུག་གུ་དེ་ཉིན་ཀ་གཟའ་སྤེན་པའི་ད་ཉི་མ་རེད་བ། དེ་ཉིན་ཀ་དེ་ང་ཚོ་གི་ཉི་མའི་ཞོགས་ཀས་ང་ཡར་ལངས་པ་དང་ངེད་ཀྱི་ཁ་པར་སྒང་ལ་ཁོ་རང་གྲོགས་པོས་ཀྱི་དེ་སྐད་ཆ་བཤད་ནས་བཞག་ཤག་ཨ་ནི་ང་ལ་ལམ་སང་ཁ་པར་བཏང་རོགས་གྱིས། ང་དེ་ཛ་དྲག་གི་གནས་ཚུལ་བཤད་ཡོད། ཁོ་རང་བཀའ་མོལ་ཞུ་ཤག་ཁོ་རང་གིས་ཡི་གེ་བྲིས་ཤག་ཨ་ནི་ང་ལམ་སང་ཁོ་རང་ཁ་པར་བཏང་8་སྐར་མ་6་ལ་ཁོ་རང་གིས་བྲིས་ཤག་ང་ལམ་སང་ཁ་པར་བཏང་མི། ཁོ་རང་གསུང་གི་འདུག་ཧ་ད་ཁོ་རང་བློ་བཟང་ལགས་མ་དེ་སྐད་འབོད་ལ་ཐེ་གི་ལ་ནི་ཐེ་སོང་། ཨ་ནི་ཁོ་རང་མཉམ་དུ་འགྲོ་གི་ཡིན་ཟེར་དུས་ང་ཁྱོན་ནས་ཡོང་ཆོག་མ་སོང་གསུངས་སོང་། ཨ་ནི་ག་རེ་ག་རེ་འཁྱེར་སོང་ཞུས་ན་ཁོ་རང་གིས་སྒལ་པ་ལ་ཇོ་ལ་ཅིག་འཁྱེར་སོང་། བོད་པའི་དར་ལྕོག་ཅིག་འཁྱེར་སོང་། ཨ་ནི་འདི་ཕྱི་ད་ང་ལམ་སང་འདི་བྱས་སོང་། ད་ང་གཟུགས་པོ་ཚང་མ་ཚ་པོ་འདྲ་བོ་ཅིག་ཆགས་སོང་། ཨ་ནི་ཁོ་རང་གིས་ད་སྐྱིད་པོ་འདྲ་བོ་ཅིག་མེད་པ་ཆགས་ནས་ཨ་ནི་ངས་འདི་ཞུས་པ་ཡིན། རི་ལི་དུས་ཚོད་ག་གི་དེ་ཕྱིན་སོང་ཞུས་པ་ཡིན། ཁོ་རང་གིས་8་སྐར་མ་6་དེ་བ་ཅིག་ནང་ཐོན་སོང་ཞུས་སོང་། མ་རེད། 8་དང་སྐར་མ་15་གི་རི་ལི་ནང་འགྲོ་མཁན་ཡིན་ཟེར་ཐོན་སོང་གསུངས་སོང་བ། ད་ང་ག་རེ་བྱས་པ་ཡིན་ན་བསམས་སོང་། ད་མར་འགྲོ་ཡ་ནི་མི་འདུག་ག་རེ་བྱས་པ་ཡིན་ན་བསམས་སོང་། ཨ་ནི་ངས་ཀྱི་ང་རང་ཚོ་སྐྱབས་ཞུ་ཚོགས་པ་གི་ང་ཚོ་འགོ་ཁྲིད་དམ་ཆོས་ལགས་ལ་ཞལ་པར་ཕུལ་ཡིན། དམ་ཆོས་ལགས་ཁྱེད་རང་མར་བན་འཐེན་མཁན་ཡིན་པས་ཞུས། སྐད་འབོད་འགྲོ་མཁན་ཡིན་གསུངས། ཨ་ནི་སྐུ་མཁྱེན་བློ་བཟང་མི་སྒེར་ལ་ཡོད་ན་ཅིག་གཟིགས་རོགས་གནང་ཨང་ཞུས་ཡིན། ཨ་ནི་ཁོ་རང་གིས་ང་བློ་བཟང་ཁོ་རང་གི་ཞལ་རས་མཁྱེན་གྱི་མེད་གསུངས་ཀྱི། ག་འདྲ་ཡོད་ན་ད་ང་ཡི་ཤེས་ཀྱི་མེད་ར། ང་ཁོ་རང་མཇལ་མྱོང་ཡོད་མ་ར། ཨ་ནི་ངས་ཁོ་རང་གྲོགས་པོ་དེ་ལ་སྐུ་མཁྱེན་ང་བློ་བཟང་གི་པར་ཞིག་བཏང་རོགས་བྱེད་དང་ཞུས་ཡིན། ཨ་ནི་དུག་ལོག་ག་རེ་ག་རེ་གོན་ཞུས། ཨ་ཁོ་རང་གིས་ཇེ་ཀེ་ཊི་གྷི་རེ་ཅིག་གོན་སོང་གསུངས་ཀྱི་འདུག་ཨ་ནི་ཇིན་སི་གོས་ཐུང་བྱས། ཨ་ནི་བོད་པའི་དར་ལྕོག་ཞིག་སྒལ་པ་རུག་ཟག་ཅིག་འཁྱེར་ཕྱིན་སོང་གསུངས། ཨ་ནི་ཁོ་རང་གི་གྲོགས་པོ་དེ་ང་པར་བཏང་སོང་ཁོ་རང་གིས། ཨ་ནི་ཁོ་རང་པར་བཏང་དུས་ངས་པར་དེ་ལམ་སང་དམ་ཆོས་ལགས་བཏང་པ་ཡིན། དམ་ཆོས་ལགས་སྐུ་མཁྱེན་མི་སྒེར་ལ་གཟིགས་རོགས་གནང་ཨང་ཞུས་ཡིན། ད་ང་ནི་ད་ང་རང་འདི་གའི་ཚང་མ་ཧ་གོ་གི་ཡོད་རེད་བ། ད་ག་འདྲ་ཞིག་བྱས་པ་ཡིན་ན་ལགས། དམ་ཆོས་ལགས་ལ་འདི་འདྲ་བྱེད་ཡ་ང་ལ་བཀའ་མོལ་བྱུང་སོང་བྱུང་ཡིན། ཁ་སང་ང་ལ་དེ་འདྲ་གསུང་གི་འདུག་ཨ་ནི་འདི་ཡིན་ཙང་ད་རེས་བྱེད་ཀྱི་ཡོད་ན་མེད་ན་ང་ཧ་གོ་མ་ཡིན་ནའི་ཁྱེད་རང་ཅིག་གཟིགས་ཨ་ཞུས་ཡིན། ཡིན་ནའི་ང་རང་སེམས་པའི་ནང་ལ་ད་ཁོ་རང་གིས་ཅིག་བྱེད་ཀྱི་རེད། ང་དེ་འདྲ་ང་རང་བྱེད་ཀྱི་རེད་བསམ་བྱུང་། ད་བྱེད་ཡ་མི་འདུག་ད་ངས་ཀྱི་པུ་ལིས་ཁ་པར་བཏང་པ་ཡིན། Basel Kantonspolizei ཁ་པར་བཏང་པ་ཡིན་རེད་བ། བུ་དེ་འདྲ་ཅིག་འདི་འདྲ་པར་འདི་རེད་ཞེས་འདི་འགྲོ་རེད། སྐུ་མཁྱེན་སྐུ་མཁྱེན་འདི་ཁོ་རང་བཀག་རོགས་བྱེད་ཞེས། ག་པར་ཡོད་ནའི་རི་ལི་འདི་ན་ཡོད་ཀྱི་རེད། བཀག་ནས་ཨ་ནི་ཕར་ནང་སྐྱེལ་རོགས་བྱེད་ཞེས་པ་རེད་བ། ཨ་ནི་གཞུག་གུ་པུ་ལིས་ཀྱིས་ཧོང་སིན་ཁོ་རང་གི་ཁ་བྱང་ཁྱེར་ཤོག་གསུངས། ག་པར་བསྡད་ཀྱི་ཡོད་མེད། ཨ་ནི་ཁོ་རང་གི་ཁ་བྱང་གྲོགས་པོ་དེ་སློང་པ་ཡིན། ཨ་ནི་གྲོགས་པོ་དེ་གི་ནང་ལ་པུ་ལིས་སླེབས་ཤག་ཨ་ནི་ཁོ་རང་ག་པར་འདུག་བཀའ་འདྲི་ཞུས་ཤག་རེད་བ། ཨ་ནི་ཁོ་རང་གིས་ཁོ་རང་མར་སྐད་འབོད་ཕྱིན་སོང་འདུག་བ། ཨ་ནི་དེ་ནས་པུ་ལིས་ཀྱིས་འདི་རི་ལི་འདི་བལྟས་པ་ཡིན། རི་ལི་འདིའི་ནང་ལ་མི་འདུག་གསུངས། ཨོལ་ཊོན་བར་དུ་རི་ལི་འདི་བཀག་ཡིན་ནི་ཕ་གི་ནང་བསྟན་ཡིན། རི་ལི་གང་ལྟར་ཅིག་བྱས་ཡིན་མི་འདུག་ཟེར་འདུག་ཨ་ནི་ངས་ཀྱི་སྐུ་མཁྱེན་ད་ཁོ་རང་གི་འགྲོ་ས་དམིགས་ཡུལ་བན་རེད་ཟེར་བྱས་པ་ཡིན། མི་གའི་རྒྱ་མི་དཔོན་པོ་སླེབས་ཀྱི་ཡོད་རེད། མི་གའི་བན་རེད། མི་གའི་པུ་ལིས་ལ་བཤད་རོགས། མི་ག་ལ་མར་ལན་བཏང་རོགས་བྱེད་ཞུས་པ་ཡིན། ཨ་ནི་གཞུག་གུ་ཁོ་རང་གིས་མི་གའི་བན་པུ་ལིས་ལ་ལན་བཏང་ཚར་བ་ཡིན་གསུངས། པར་དང་ཚང་མ་བཏང་ཚར་བ་ཡིན་གསུངས། ཨ་ནི་ང་ནི་ད་སྒུག་བསྡད་རེད་བ། སྒུག་སྒུག་སྒུག་ད་ཅིག་པུ་ལིས་ཀྱིས་ཚུར་ཁ་པར་བཏང་དགོས་གསུངས་སོང་བ། སྒུག་ནི་ལན་བཏང་མཁན་མི་འདུག་ཨ་ནི་ཁོ་རང་གྲོགས་པོ་དེ་ཕར་ཕྱོགས་དེར་དངངས་སྐྲག་སྐྱེས། ད་ང་རང་གཉིས་ཕར་ཚུར་འབྲེལ་བ་བྱེད་བསྡད་པ་རེད་བ། ད་ག་འདྲ་དེ་ནས་ངས་དམ་ཆོས་ལགས་ལ་མི་གའི་བན་ལ་སྒོ་ནས་ཞལ་པར་ཅིག་ཕུལ། དམ་ཆོས་ལགས་ཀྱིས་ངས་པར་དེ་ཚོགས་གཙོ་སྙིང་པོ་ལགས་དང་སྤྱི་འཐུས་ལ་བཏང་བ་ཡིན་གསུངས་སོང་། ད་སྲུང་སྐྱོབ་བྱེད་ཡ་དོན་དག་ཁོ་རང་ལ་སྲུང་སྐྱོབ་བྱེད་ཡ་དོན་དག་ལ་ཁོ་རང་གཉིས་བཏང་བ་ཡིན་གསུངས་སོང་། ཨ་ནི་ང་ནི་ཁ་པར་འབྱོར་མཁན་མི་འདུག་པུ་ལིས་ཕར་ཁ་པར་བཏང་བ་ཡིན། འདི་Basel Kantonspolizei ལ། ཨ་ནི་འདི་འདྲ་ཟེར་གྱི་འདུག་དེའི་གཞུག་གུ་ལ་བཏང་ན་Kantonspolizei ནམ་བར་འདི་ག་ལ་བཏང་ཤོག་ཟེར་ཟེར་བ། ཨ་ནི་ཡིན་ནའི་ང་ཚོས་ལན་སྤྲད་དགོས་ཟེར། ཨ་ནི་ལན་འབྱོར་མཁན་ཁྱོན་ནས་མི་འདུག་ང་སྒུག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 ་ད་ཆུ་ཚོད་12་སྐད་འབོད་ཀྱི་ཚར་ཡ་གི་དུས་ཚོད་སླེབས་ཚར་སོང་། ལན་འབྱོར་མཁན་མི་འདུག་ཨ་ནི་དེ་ནས་ངས་དམ་ཆོས་ལགས་ལ་ཞལ་པར་ཞིག་ཕུལ། དམ་ཆོས་ལགས་གསུང་གི་འདུག་ཁོ་ཚོས་ཀྱི་ཟེར་གྱི་འདུག་མི་དེ་འདྲས་ཀྱི་པུ་ལིས་ཀྱིས་བློ་བཟང་ལགས་འཇུས་ཁྲིད་སོང་ཟེར་གྱི་འདུག་ཨ་ནི་ངེད་ཀྱིས་ལམ་སང་གསར་འགྱུར་བལྟས་པས་གསར་འགྱུར་ཨོན་ལའིན་ཐོན་ཚར་ཤག་ཨ་ནི་བུ་གཅིག་གིས་དེ་འདྲས་བྱས་པ་རེད། ཨ་ནི་སྨན་ཁང་ལ་བསྐྱལ་བ་རེད། དེ་ཡང་ཐོན་ཚར་ཤག་ཐོན་ཚར་དུས་ངེད་ཀྱིས་ཡང་པུ་ལིས་ཁ་པར་བཏང་པས། ང་དེ་ཁོ་རང་ཚོ་ང་དེ་ཁྱེད་རང་ཚོ་མི་སྒེར་བུ་གཅིག་འཇུས་ཤག་ག་པར་བསྐྱལ་ཡོད་རེད། སྨན་ཁང་ག་པར་བསྐྱལ་རེད། ང་ཧ་གོ་གི་འདུག་ཟེར་ན། ཁོ་ཚོས་ཀྱིས་ང་ཡང་ཁྱོན་ནས་ཤེས་ཀྱི་མི་འདུག་དེ་བཤད་ཆོག་གི་མ་རེད་ཟེར། ང་ཚོས་ཀྱིས། ང་ཚོ་རྩ་བ་རང་ནས་བཤད་ཆོག་གི་མ་རེད་ཟེར། སྔོན་ལ་འདི་ད་རང་ཁ་པར་བཏང་མཁན་ང་ཡིན་ཟེར་བྱས་པ་ཡིན། ཨ་ནི་ང་ཧ་གོ་ཡ་གལ་ཆེན་པོ་འདུག་ཟེར་ངས་ཁ་པར་བཏང་བ་ཡིན་ཟེར། ཨ་ནི་ཁོ་རང་ལ་སུ་གང་ཡོད་མ་རེད་ཟེར་བ། ཨ་ནི་ང་ལྟ་ག་འགྲོ་དགོས་འདུག་ཐུག་ག་འགྲོ་དགོས་འདུག་ཨ་ནི་འདི་ཡིན་ཙང་ཁོ་རང་ལ་དུག་ལོག་གལ་ཆེན་བྱེད་དགོས་རེད་བ། ཁོ་ཚོས་ཀྱིས་ཡ་ཁོ་རང་ད་གལ་པོ་ཅིག་བྱས་མ་སོང་ཟེར་གྱི་འདུག་རེད་བ། ཡག་པོ་ཅིག་ཡོད། ཨ་ནི་ཁྱེད་རང་སེམས་ཁྲལ་མ་བྱེད་ཟེར། ཨ་ནི་སྨན་ཁང་ག་པར་བསྐྱལ་ཡོད་ཟེར་དེ་ཤེས་ཀྱི་མི་འདུག་ང་ཚོས་དུག་ལོག་གསར་པ་གཡོགས་པ་ཡིན་ཟེར། ཡང་གཞུང་སྒོ་ནས་ཁ་པར་ཞིག་བཏང་བ་ཡིན་རེད་བ། ད་ང་སྐུ་མཁྱེན་ང་ལ་རོགས་བྱེད། ཁོ་རང་སུ་གང་ཡོད་མ་རེད་ཟེར་ནས་ཁོང་ཚོ་ལ་ཞོ་བརྒྱབ་ནས་ཨ་ནི་ང་ལ་སྨན་ཁང་དེ་ལ་ཡོད་རེད་ཟེར་སོང་བ། ཨ་ནི་སྨན་ཁང་དེ་ཁ་པར་བཏང་བ་ཡིན། ཨ་ནི་སྨན་ཁང་དེ་ཁ་པར་བཏང་དུས་ཡོད་མ་རེད་ཟེར་གི་འདུག་མི་འདུག་ཟེར་གི་འདུག་ར། ལབ་གི་མི་འདུག་ཡང་མགོ་ནས་པུ་ལིས་ཕར་ཁ་པར་བཏང་ཡིན་ར། ཁོ་ཚོ་སྨན་ཁང་ཕ་གི་ཡོད་རེད་ཟེར་གི་ཡང་དེ་ཁ་པར་བཏང་ཡིན། ད་ངེད་ཀྱི་ཁོ་རང་ཅིག་ཚིག་ཡོད་ན་ཚིག་མེད་ན་ག་འདྲས་ཡིན་ན་ཧ་གོ་གི་ཡོད་མ་རེད། ཨ་ནི་གཞུག་གུ་སྨན་ཁང་དེ་བསྡད་འདུག་དེ་ཡོད་དུས་ཨ་ནི་ང་ཁོ་རང་མཉམ་དུ་ང་སྐད་ཆ་བཤད་དགོས་ཡོད་ཟེར་བྱས་མི་རེད་པ། ཨ་ནི་ཡར་ཐོག་ཁ་ཡར་ཁ་པར་བཏང་དུས་ཨ་ནི་ཁོ་ཚོས་ཀྱིས་རྙེད་ཀྱི་མི་འདུག་ཟེར། ད་ཁོ་ཚོ་ཡར་ཕྱིན་མར་ཕྱིན་རྙེད་ཀྱི་མི་འདུག་ཟེར། ཡང་སེམས་ཁྲལ་འདྲ་བོ་ཞིག་ལངས་ཚར་ཟེར་བ། ཨ་ནི་ལངས་སོང་། ཨ་ནི་གཞུག་གུ་ཁོ་ཚོས་ཀྱིས་ཨ་དེ་འདུག་ཕ་གིར་ཁོ་རང་ཊེ་ལི་ཕོན་ཀེ་བིན་ནང་ལ་ཁ་པར་གྱི་དེ་འདྲ་བཏང་ས་ནང་ལ་འཛུལ་ནས་ཁ་པར་བཏང་བསྡད་ཤག་ཟེར། ངས་ཀྱང་ནི་ང་སང་ཉིན་ང་ཡོང་གི་ཡིན་ཟེར་ཨང་ཞུ་རོགས་བྱེད་ཞུས་པས། ང་སང་ཉིན་དེ་དེར་སླེབས་ར་ཟེར་ཟླ་བ་དེ་ཅིག་ཡོང་དུས་དེ་དུས་ང་ཁོ་རང་ཐེངས་དང་པོ་མཇལ་བ་རེད། དེ་དུས་ཁོ་རང་སྙིང་རྗེ་དཔེ་དེ་རེད་ཤག་ད་རེས་འདྲ་པོ་མི་འདུག་དཔེ་སྐད་ཆ་བཤད་ཞེ་དྲག་བཤད་ཡ་མི་འདུག་ཨ་ནི་ཁོ་རང་དཔེ་སྒུག་ལྡེམ་བརྒྱབ་ནས་མར་ཉལ་བསྡད་ཤག་ང་ལ་ཡང་སླེབས་པ་དང་ཡར་ལངས་ཟེར་བ། ང་ཁྱུག་སྟེ་ཏོག་ཙམ་སྐད་ཆ་བཤད་ནས་འདི་ལོག་ཕྱིན་པས། དེ་འདྲ་རེད། ཁ་སང་དེ་བ་ང་རང་གི་གསར་འགྱུར་ནང་ལ་དེ་འདྲ་འདྲ་མི་འདྲ་ཐོན་འདུག་བ། ཁོ་རང་གི་མི་ངན་ལ་བཤད་པ་རེད་ཟེར་ཡ་དེ་དག་དེ་འདྲའི་དེ་གའི་ཚང་མ་དཔེ་ནོར་འཁྲུལ་རེད་ར། ཁོ་རང་གི་དངོས་གནས་སུ་གང་ལ་གསུངས་ཡོད་མ་རེད། སྔོན་ལ་པར་བཀྲམ་ཡོད་མ་རེད། དེ་ཉིན་ཀ་དེ་དག་ག་འདྲ་བྱུང་བ་དེ་ད་རེས་གསལ་པོ་དེ་མི་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་ར། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།